བཀྲ་ཤིས་བདེ་ལེགས། ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་ཀོ་བིད་19་ཞེས་པ་དེ་ད་འཛམ་གླིང་གི་ས་ཕྱོགས་ག་བ་ག་ས་ལ་ཡ་ཁྱབ་བྱས་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཡོད་པའི་གནས་སྟངས་ཅིག་ཆགས་ཡོད་རེད། དུས་སྐབས་འདི་ལ་ཡ་ད་ཅིག་སློབ་གྲྭ་ཡང་ཆ་ཚང་སྒོ་བརྒྱབ་དགོས་བྱུང་བྱས། འདས་པའི་ཟླ་གྲངས་གཉིས་ལྷག་གི་རིང་ལ་ཡ་སློབ་ཕྲུག་ཚོ་སོ་སོའི་ཕ་མའི་ས་ལ་བསྡད་བྱས། དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ནས་ཨ་ནི་ཅིག་དྲ་ཐོག་གི་འཛིན་གྲྭ་དང་ཨ་ནི་སློབ་གྲྭ་རང་རང་སོ་སོའི་ངོས་ནས་བསྐུར་བའི་གི་ཨ་ནི་ནང་སྦྱོང་དེ་འདྲ་བྱས་བྱས་ཨ་ནི་སློབ་སྦྱོང་འཐུས་ཤོར་མེད་པ་འདུག་གནང་བསྡད་ཀྱི་ཡོད་རེད། ད་ཛ་དྲག་ཤོས་ཀྱི་གནས་སྟངས་གཅིག་ད་འཛིན་གྲྭ་10པ་དང་12གཉིས་ཆགས་ཀྱི་ཡོད་རེད། འཛིན་གྲྭ་10པ་དང་12ལྟ་བུ་ཡིན་པ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལོགས་ནས་ཡང་སློབ་ཚན་ཁག་ཅིག་འདུག་བཏང་མ་ཐུབ་པ་བྱས་བྱས་ལྷག་ཡོད་རེད། ད་གནད་དོན་དེ་ཚོ་མང་པོ་ཅིག་གི་ཐོག་ལ་ཡ་ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་ལ་བཀའ་འདྲི་ཞུ་གི་ཡིན། རྒན་སྒྲོལ་དཀར་དབང་མོ་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡ་ངས་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་ད་ངས་མེ་ཌམ་ལ་དྲི་བ་ཞུ་ཡས་དེ་འདི་ཡིན། ད་ལྟ་ངས་གོང་དུ་ངོ་སྤྲོད་ནང་ལོགས་ལ་ཞུས་པ་ནང་བཞིན་གྱི་ད་འཛིན་གྲྭ་10པ་གི་12གཉིས། འཛིན་གྲྭ་10པ་དང་12གཉིས་པོའི་གི་ཨ་ནི་ད་རྒྱལ་ཡོངས་ཆེན་མོ་གི་ཡིག་རྒྱུགས་ནང་ལོགས་ནས་སློབ་ཚན་ཁ་ཤས་འདུག་བཏང་མ་ཐུབ་པ་བྱས་བྱས་འདུག་ལྷག་ཡོད་རེད། ད་དེ་ཚོའི་གི་ཨ་ནི་ཡིག་རྒྱུགས་ཀྱི་ད་བསྐྱར་དུ་ཡང་ཡིག་རྒྱུགས་བཏང་ཡ་གི་དེ་འདྲའི་དུས་ཚོད་ད་ལྟ་ངེས་གཏན་ཆགས་པ་དང་དེ་འདྲའི་གི་གསར་འགྱུར་ག་འདྲ་ཐོན་གྱི་འདུག་ལགས། ལགས་འོང་། ད་ལྟ་ད་ཁྱེད་རང་གསུངས་ནང་བཞིན་རེད། འཛིན་གྲྭ་10པ་དང་12། 10པའི་ནང་ལ་ཡ་ཕལ་ཆེར་ཡིག་ཚད་གྲུབ་ཡོད་ས་རེད། ད་ང་རང་ཚོ་སློབ་གྲྭ་རང་གིས་བཏང་དགོས་ཡ་གློག་ཀླད་ཀྱི་ཡིག་ཚད་ཅིག་ཡོད་ས་རེད། འདི་མ་གཞི་གཞན་ཁོ་རང་ཚོ་གྲུབ་ཤག་ད་ད་ནང་ཁོ་རང་ཚོ་ཡིག་ཚད་འདི་ད་ང་ཚོའི་སློབ་གྲྭ་ཕལ་ཆེར་ད་ལྟ་རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་འོག་ལ་ཡ་ཆགས་བསྡད་དུས་ཨ་ནི་ཁོ་རང་ཚོའི་གི་CBSE་ཞུ་ར་ཁོ་རང་ཚོས་གསལ་བསྒྲགས་བཏང་གནང་ཤག་ད་ལྟ་ཉེ་ཆར་ཕྱི་ཟླ་4པའི་ཚེས་1ལ་ཡ་གསལ་བསྒྲགས་བཏང་ཡང་བསྐྱར་ད་ད་ལྟ་གསར་འགོད་གསལ་བསྒྲགས་གཅིག་4པའི་ཚེས་29ལ་ཡ་བཏང་གནང་ཤག་འདི་ན་གསལ་པོ་ཞེ་པོ་ཞིག་གསུངས་ཤག་ཡིག་ཚད་འདི་གས་ཨ་ནི་ད་ལྟ་ང་ཚོའི་སྒོ་རྒྱ་དམ་པའི་དུས་ཚོད་ཅིག་ཡོད་རེད་པ། ད་ལྟ་འདི་ཨ་ནི་གྲུབ་པའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་ཡིག་ཚད་དེ་ཚོ་བཏང་གི་རེད། ཡིན་ནའི་ད་ལྟ་དུས་ཚོད་འདི་གསུངས་མི་འདུག་ཡིན་ནའི་ཕ་མ་དང་ཨ་ནི་སློབ་ཕྲུག་ལ་ཡ་སེམས་ཁྲལ་མ་ཡོང་ཡ་ཆེད་ལ་ཁོ་རང་ཚོ་གི་ཉུང་མཐའ་ལ་ཡ་ཉི་མ་10གི་དུས་ཚོད་གནང་གི་རེད། ཨ་ནི་འདི་ད་ལྟ་ང་ཚོའི་གནས་སྟངས་འདི་ལ་ཡ་ད་རྟོག་ཞིབ་གནང་བྱས་ཨ་ནི་གནས་སྟངས་འདི་ཨ་ནི་ཅིག་ཏོག་དབྱིབས་ཀྱི་ནད་རིམས་འདི་གི་རྐྱེན་པས་དཀའ་ངལ་འདི་གས་འདི་ད་ཏིས་ལྷིང་ཆགས་པ་ཡིན་ན་འདི་ནས་གསལ་བསྒྲགས་བཏང་ཡིན་ནའི་ཕ་མ་ཚོ་སེམས་ཁྲལ་བྱེད་ཡ་ཡོད་མ་རེད། སློབ་ཕྲུག་ཡིན་ནའི་ཉི་མ་10ཉུང་མཐའ་ལ་ཡ་ཁོང་ཚོའི་གི་གྲ་སྒྲིག་གནང་ཡ་གི་དུས་ཚོད་གནང་གི་ཡིན་གསུངས་ཤག་འདིའི་རྗེས་ལ་ཡིག་ཚད་འདི་ག་འདྲས་བཏང་དགོས་མེད་འདི་གསལ་བསྒྲགས་གནང་ཡ་རེད་ཤག་ལགས། ལགས་སོ། ད་འདི་དང་འབྲེལ་བྱས་ཨ་ནི་དྲི་བ་ཞུ་ཡ་གཅིག་ལ་ཡ་ད་འཛིན་གྲྭ་12ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་གི་དུས་ཚོད་འདི་ལ་ཡ་ད་མཐོ་སློབ་འཚོལ་ཡ་དང་ཨ་ནི་ཅིག་མཐོ་སློབ་སློབ་འཇུག་གི་འདི་འདྲའི་གི་ཡང་དུས་ཚོད་འདྲ་བོ་ཅིག་འཁེལ་བསྡད་ཀྱི་ཡོད་རེད། ད་འདི་འདྲའི་གི་གནས་སྟངས་འོག་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སློབ་ཕྲུག་ཚོ་ལ་ཡ་མ་འོངས་པ་ཡ་མཐོ་སློབ་སློབ་འཇུག་བྱེད་སྟངས་དང་དེ་འདྲའི་གི་ཡང་མདུན་ལམ་སློབ་སྟོན་དེ་འདྲའི་གྲ་སྒྲིག་ག་འདྲ་གནང་ཡོད་ན། ལགས། ང་ཚོས་ད་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་དེ་རེད། ད་ལྟ་འཛིན་གྲྭ་12པ་ཁ་ཤས་ཅིག་སྡེ་ཚན་ད་ལྟ་རྒྱུ་འདི་ག་རེ་ཟ། ཚན་རིག་ནང་ལ་ཡ་སློབ་ཚན་གཅིག་གཉིས་བྱས་ཡང་དེ་ནས་ཚོང་ལས་སྡེ་ཚན་རེད་བ། ཨ་ནི་དེ་ནས་Humanities་ནང་ཁོང་ཚོ་སློབ་ཚན་ཏིས་ལྷག་བསྡད་ཡོད་རེད། ད་ད་ལྟ་དྲི་བ་དྲིས་པ་ནང་བཞིན་གྱི་ད་ཁོང་ཚོ་ལ་ཡ་སློབ་འཇུག་གནང་དགོས་ཀྱི་ཡོད་རེད། ཨ་ནི་སློབ་འཇུག་ད་ལྟ་ད་དུས་ཚོད་ངེས་མེད་ཅིག་རེད། ག་དུས་དེ་བྱེད་དགོས་མེད་གསལ་པོ་ཡོད་མ་རེད། ཡིན་ནའི་ཨ་ནི་ད་ལྟ་ད་མཐོ་སློབ་ཚོ་ཨ་ནི་གཙོ་བོ་འདི་བ་ལ་ཆགས་བསྡད་ཡོད། University Grants Commission། འདིའི་བར་ཆགས་བསྡད་དུས་ཁོ་རང་ཚོས་ཀྱི་གསལ་བསྒྲགས་ཅིག་བཏང་གནང་འདུག་གསར་འགོད་གསལ་བསྒྲགས་བཏང་གནང་ཤག་འདི་ནང་ལ་ཁོང་ཚོས་གསལ་པོ་ཅིག་ལམ་སྟོན་མང་པོ་ཅིག་གནང་ཤག་མཐོ་སློབ་ལ། ལམ་སྟོན་འདི་ད་གཙོ་བོ་འདི་ད་ལྟ་སྤུ་གུ་གསར་པ་འཛིན་གྲྭ་12ཐོན་པ་འདི་གས་སློབ་འཇུག་སྤྱི་ཟླ་དགུ་པའི་ནང་ནས་ད་འགོ་བཙུགས་རེད་ཟེར། སློབ་འཇུག་རང་བརྒྱད་པའི་ནང་འགོ་བཙུགས། སློབ་གྲྭ་དགུ་པའི་ནང་ལ་བཙུགས་རེད། དེ་འདྲ་ཡིན་དུས་ད་ང་ཚོའི་ཨ་བ་ཚོ་ད་ཁྱིམ་ཚང་ཁག་ལ་ཡ་ཞུ་ཡིན་དུས་ནམ་རྒྱུན་ནས་ཁོ་རང་ཚོ་ད་ང་ཚོའི་གི་འཛིན་གྲྭ་12ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ཡོད་པའི་སློབ་གྲྭ་འདི་གས་ལ་ང་ཚོ་སྤྱི་ཟླ་གཉིས་པ་ནང་ལ་ཡ་གཉིས་པ་གསུམ་པའི་འགོ་སྟོད་ལ་ཡ་སློབ་གྲྭ་རང་ཕྱིན་བྱས་ཨ་ནི་ངས་ལམ་སྟོན་བྱེད་ཞུས་ཡོད་རེད་བ། ད་འདི་མིན་པའི་གི་ད་ང་རང་ཚོ་སློབ་གྲྭ་ཁྱོན་ཡོངས་ད་བོད་ཁྱིམ་འོག་ལ་ཡིན་པའི་ནས་རེད། ཡང་ད་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་འདིའི་སློབ་གྲྭ་འདི་གས་ད་ད་ལྟ་ཨ་བ་ཚང་མ་གང་ལྟར་ང་ཚོའི་ལམ་སྟོན་དྲ་ཚིགས་ཅིག་ཡོད་རེད། www.lamton.org འདི་ནང་ལ་ང་ཚོའི་གི་མཐོ་སློབ་ཀྱི་སློབ་འཇུག་གསལ་བསྒྲགས་ག་རེ་ཐོན་པ་ཚང་མ་འདི་ག་ལ་ཡ་ང་ཚོའི་གི་ཡང་བསྐྱར་དམིགས་བསལ་བཏོན་རེད་བ། བོད་པའི་སྤུ་གུ་ཆེད་ལ་ཡ་འདི་གཅིག་རེད། དེ་ནས་ཨ་ནི་ཨ་བ་ཚོ་ང་ཚོ་ཡ་ཞལ་པར་བཏང་ན་འགྲིག་གི་རེད། ང་ཚོའི་ད་ལྟ་ཉེ་ཆར་ད་ད་རིང་སང་ཉིན་ལ་ཐོན་གྱི་རེད། ཚགས་པར་ནང་ལ་ཡ་ང་ཚོའི་གི་ཨ་ནི་གྱང་སྦྱར་ཅིག་བཟོས་ཡོད། པོ་སི་ཊར་འདི་ནང་ལོགས་ལ་ཨ་ནི་ཨ་བ་ཚོ་སུ་སུ་ལ་འབྲེལ་བ་བྱེད་དགོས་མེད་ང་ཚོའི་གི་ས་ཆ་བགོ་བཤའ་བརྒྱབ་བཞག་ད་མདུན་ལམ་སློབ་སྟོན་པ་བཞི་ཡོད་རེད། དེ་ས་ཆ་བགོ་བཤའ་བརྒྱབ། ད་ག་ནང་བཞིན་གྱི་ང་ཚོའི་སློབ་གྲྭའི་མདུན་ལམ་སློབ་སྟོན་པ་ཚོས་ཐད་ཀར་རེད་བ། ཨ་ནི་སློབ་གྲྭ་ནང་ཡོད་པའི་སྤུ་གུ་ཚོ་འདི་བྱས། ད་འཛིན་གྲྭ་12ཐོན་མཁན་དེ་ཚོ་མང་ཆེ་ད་ཤེས་རིག་གི་མདུན་ལམ་སློབ་སྟོན་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཡང་སློབ་གྲྭ་སྔོན་མ་ཐོན་ས་འདི་གི་མདུན་ལམ་སློབ་སྟོན་པ་ལ་བཀའ་འདྲི་གནང་ནའི་འགྲིག་གི་རེད། དེ་ཡིན་ཙང་ད་ང་ཚོའི་དྲ་ཚིགས་དེ་ལ་ཕེབས་ཡིན་ན་ཨ་ནི་ད་ད་ལྟ་སློབ་གྲྭ་ཁག་གི་གསལ་བསྒྲགས་ག་རེ་ཐོན་པ་ཚང་མ་ཡོད་རེད། ད་ག་ནང་བཞིན་ད་ལྟ་ཉེ་ཆར་ང་ཚོའི་སློབ་ཕྲུག་མང་པོ་ཅིག་ལྡི་ལི་མཐོ་སློབ་ལ་ཕེབས་ཀྱི་ཡོད་རེད་བ། ད་ལྟ་ལྡི་ལི་དོན་གཅོད་ཀྱི་ཤེས་ཡོན་འགན་འཛིན་གྱིས་གསལ་བསྒྲགས་ཤིག་བཏང་ཡོད་རེད། དེ་ཕར་འགྱངས་ཆེ་བ་འོ་དེ་གའི་ཚང་མ་ང་ཚོའི་གི་འདི་ན་བཀོད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་ནམ་རྒྱུན་ད་སློབ་གྲྭ་སྐོར་སྐྱོད་རྒྱག་དུས་ག་ནས་ཁོང་ཚོ་ལམ་སྟོན་ཚང་མ་ཞུས་བཞག་པ། ཕོམ་ཤོག་རྒྱག་ཡ། ད་རེས་དམིགས་བསལ་གྱི་ང་ཚོའི་ལོ་རེ་རེ་ལ་ཡ་ཁོང་ཚོ་ཆེད་མངགས་འཛིན་གྲྭ་12སྤུ་གུའི་ཆེད་ལ་ཡ་རེད་བ། ཨ་ནི་དུས་དེབ་ཅིག་བཏོན་གྱི་ཡོད་རེད། Orientation Booklet རེད་བ། དེའི་ནང་ལོགས་ལ་ཨ་ནི་ལམ་སྟོན་ཚང་མ་ཨ་ནི་གསལ་བསྒྲགས་འདི་གས་ད་ག་ནང་བཞིན་མཐོ་སློབ་ལ་ཡ་ཨ་ནི་སློབ་ཚན་ག་རེ་ག་རེ་གདམ་དགོས་རེད། སློབ་ཚན་འདི་གས་ཀྱི་ད་ཚན་རིག་ཡིན་ནའི་རེད། ཚོང་ལས་སྡེ་ཚན་ཡིན་ནའི་རེད། རེད་བ། སྒྱུ་རྩལ་སྡེ་ཚན་ཡིན་ནའི་རེད། དེ་ཚོའི་ནང་སློབ་ཚན་ག་འདྲས་གདམ་དགོས་ཡོད་མེད། ཨ་ནི་དེང་སང་གི་ད་མཐོ་སློབ་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་ཐེབས་ཡོད་རེད། མཐོ་སློབ་རིགས་གཅིག་ལ་ཡ་སྔ་ཚོད་ནས་ཕོམ་ཤོག་འདི་གས་རྒྱག་རེད་བ། ད་ག་ནང་བཞིན་གྱི་ཨ་ནི་སྙན་ཞུ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་རྩོམ་ཅིག་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ངག་རྒྱུགས་བཏང་དགོས་ཀྱི་ཡོད་རེད། ད་འདི་གས་ཚང་མ་ལམ་སྟོན་ང་རང་ཚོས་འདི་འདྲས་འགྲོ་བཞིན་པ་རེད། ད་དུང་ཡིན་ནའི་ཁོ་རང་ཚོ་ང་ཚོ་འབྲེལ་བ་བྱས་ལ་ང་ཚོས་ད་ལྟ་གྱང་སྦྱར་འདི་གསལ་བསྒྲགས་ཤིག་བཏང་ཡོད། དེ་ནས་འདི་མིན་པ་ང་ཚོའི་གི་ངོ་དེབ་བརྒྱུད་ནས་ཁོང་ཚོ་གསལ་བསྒྲགས་བཏང་གི་ཡོད་རེད། ལམ་སྟོན་ཕེ་སི་བུག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་སྒེར་གྱི་འདི་ནང་ལ་ཨ་ནི་དེ་ནས་ང་ཚོའི་གློག་འཕྲིན་བརྒྱུད་ནས་བཏང་ནས་དྲི་བ། ད་ལྟ་ཉེ་ཆར་རང་སྤུ་གུ་ཅིག་འཛིན་གྲྭ་ད་PhDགནང་མཁན་ཅིག་གིས་དྲི་བ་སླེབས་འདུག་ཨ་ནི་འོ་དེ་ཕྱི་རྒྱལ་སློབ་སྦྱོང་PhDགི་སྡེ་ཚན་གཅིག་ལ་ཡ་རིགས་གཅིག་རྐང་འཛིན་དེ་ང་ཕ་གིར་འགྲོ་དགོས་འདུག་དེ་ལམ་སྟོན་གནང་དང་ཟེར། དེ་འདྲ་བྱས་བྱས་ད་ང་ཚོ་ཁོང་ཚོ་ག་དུས་ཕེབས་ཕེབས་ང་ཚོའི་ཞལ་པར་ཨང་གྲངས་དང་ཚང་མ་ཕུལ་བཞག་ཡོད་རེད། ཨ་ནི་སྤུ་གུ་ཚོ་ང་ཚོ་འདི་འབྲེལ་བ་གནང་འགྲིག་གི་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་སྒོ་རྒྱ་བསྡམས་པའི་གི་ཨ་ནི་དུས་སྐབས་འདིའི་འོག་ལ་ཡ་ད་ལོག་ཌའུན་ཞུ་འདུག་ད་དུས་སྐབས་འདི་ལ་ཡ་ད་རང་རང་སོ་སོའི་གི་ཁྱིམ་ཚང་མ་ད་ཧོམ་སི་ཀུལ་ད་ཁྱིམ་ཚང་སློབ་གྲྭ་ལྟ་བུ་དེ་འདྲ་ཅིག་ལ་གྱུར་ཡོད་རེད། དེ་འདྲའི་གི་དུས་སྐབས་འདི་ལ་ཡ་ད་ཕ་མའི་ངོས་ནས་ཡ་སློབ་ཕྲུག་ཆེ་ཆུང་མེད་པ་ད་བུ་ཕྲུག་སོ་སོའི་གི་བུ་ཕྲུག་ཆེ་ཆུང་མེད་པ་ལ་ཡ་ཅིག་ནང་ལ་ཨ་ནི་ཅིག་སློབ་སྦྱོང་ལ་འཐུས་ཤོར་མ་འགྲོ་ཡས་ཀྱི་ཁོར་ཡུག་ག་འདྲ་ཞིག་བསྐྲུན་དགོས་ཀྱི་ཡོད་ན། དཔེར་ན་ཆ་བཞག་ན་བུ་ཕྲུག་ཆུང་ཆུང་ད་ལོ་1ནས་8བར་དུ་འདྲ་བོ་དང་9བར་དུ་དང་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ད་རྩེད་ཆས་རིགས་མང་པོ་འདྲ་ཞིག་དེང་སང་ཐོན་ཡོང་གི་འདུག་ཡིན་ནའི་ད་སློབ་ཕྲུག་ད་ལོ་10གི་ཡན་དག་འདྲ་བོ་ཡིན་པ་ཡིན་ན་རྩེད་ཆས་དང་དེ་འདྲའི་གི་གལ་མེད་པ་བྱས་བྱས་ཡང་ཁ་པར་དང་ཨ་ནི་ཅིག་ད་བརྙན་འཕྲིན་ལྟ་ཡ་ད་དེ་འདྲའི་ལ་དུས་ཚོད་འཕྲོ་བརླག་མང་པོ་འདྲ་ཞིག་འགྲོ་གི་ཡོད་རེད། བྱས་ཙང་ཕ་མའི་ངོས་ནས་ཡ་ད་སློབ་ཕྲུག་གི་ཨ་ནི་སློབ་སྦྱོང་འདི་ལ་ཡ་འཐུས་ཤོར་མ་འགྲོ་ཡ་ཆེད་དུ་དུས་ཚོད་སྟངས་འཛིན་དང་ཁོར་ཡུག་ག་འདྲ་རེ་བསྐྲུན་དགོས་ཀྱི་ཡོད་རེད། ལགས་སོ། འོ་ད་དྲི་བ་འདི་དཔེ་ཡག་པོ་འདུག་ད་ད་ལྟ་ང་ཚོའི་དེ་ལ་ཡ་ད་བསམ་བློ་བཏང་སྟངས་གཉིས་རེད། གཅིག་ནས་ད་དངོས་གནས་ཏོག་དབྱིབས་ནད་རིམས་19འདི་སླེབས་ནས་ང་ཚོ་ཚང་མ་ལོ་ལ་ཡ་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་ནས་མ་འདྲ་ཅིག་བྱེད་དགོས་ཡ་ཅིག་བཟོས་བཞག་པ་རེད། ད་ག་ནང་བཞིན་ཕ་མ་ཡིན་ནའི་སྤུ་གུ་གསོ་སྐྱོང་གི་ད་ཐབས་ལམ་གསར་པ་མང་པོ་ཅིག་བསྐྲུན་དགོས་ཀྱི་རེད། གནས་སྟངས་འདི་གི་འདི་ནང་བཞིན་གྱི་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། གནས་ཚུལ་འདི་གི་རྐྱེན་པས་ང་ཚོ་སློབ་གྲྭ་ཚང་མ་ད་ཅིག་སྒོ་བརྒྱབ། ཨ་ནི་ཁྱིམ་ཚང་ལ་ཡང་སློབ་སྦྱོང་བྱས། ཁྱིམ་ཚང་གི་ཁོར་ཡུག་ནང་སློབ་སྦྱོང་བྱས་ནས་ད་འགྱུར་བ་ཅིག་འགྲོ་ཡོད་དུས། ཁྱིམ་ཚང་སློབ་སྦྱོང་བྱེད་ལབ་ཡ་དེ་སྤྱིར་བཏང་ནམ་རྒྱུན་ཡིན་ན་རེད་བ། ང་རང་ཚོ་ད་ལྟ་གནས་ཚུལ་དེ་འདྲ་མ་བྱུང་སྔོན་ནས་དེ་ད་ཅིག་ག་ལབ་དགོས་རེད། ཅིག་དེ་འདྲའི་ཅིག་ལ་ཡ་ངོས་འཛིན་གནང་དགོས་རེད་བ། ང་ཚོའི་གི་ཅིག་ད་གོ་སྐབས་བཟང་པོ་ཞེ་པོ་ཅིག་དམིགས་བསལ་པི་རི་ཝི་ལེཇ་རེད། དེ་ང་ཚོ་ཚང་མས་བྱེད་ཐུབ་ཀྱི་མ་རེད། ད་ཧོམ་སི་ཀུལ་རེད་བ། ད་རེས་ང་ཚོ་དེ་འདྲའི་ཅིག་གནང་ཡོང་དུས་ང་ཚོ་ཕ་མ་ཚང་མ་བསམ་བློ་ལ་འགྱུར་བ་བཏང་ནས་དངོས་གནས་གོ་སྐབས་འདི་ཡག་པོ་ཅིག་ལ་རེད་ཟེར་བ། དང་པོ་རང་ཁོར་ཡུག་འདི་བསམ་བཏང་སྟངས་ཀྱི་ཁོར་ཡུག་འདི་འགྱུར་བ་བཏང་པ་ཡིན་ན་དེ་འདྲའི་ཅིག་ལ་ངོས་ལེན་བྱེད་བྱས་གཅིག་བྱས། གཉིས་པ་དེ་ནས་ང་ཚོ་ཡ་ད་ད་ལྟ་ནམ་རྒྱུན་ང་ཚོའི་སྤུ་གུ་ཚང་མ་སློབ་གྲྭ་བཏང་བྱས་ཕ་མ་ཕལ་ཆེར་ང་ཚོ་དུས་ཚོད་ཞེ་དྲག་རག་གི་མི་འདུག་སྤུ་གུ་མཉམ་པོ་བསྡད་ཡག་གི། ད་རིང་འདི་དངོས་གནས་གོ་སྐབས་བཟང་པོ་ཅིག་རེད། ང་ཚོ་ལ་ཡ་ཕྱོགས་གཅིག་ནས་ལྟ་དུས་ང་ཚོ་འདི་རྐྱེན་ངན་སྒྲོག་ཤོར་སྒྲོག་ཤར་འདྲ་བོ་ཅིག་རེད་འདུག་བ། ག་ཟེར་ན་ང་ཚོ་ལ་ད་ད་རིང་སོ་སོའི་སྤུ་གུ་ལ་ཡ་མཉམ་དུ་བསྡད་ཡ་དུས་ཚོད་ཅིག་རག་རེད། ད་ག་ནང་བཞིན་གྱི་སྤུ་གུ་འདི་ངོ་ཤེས་ཡག་གི་རེད་བ། ནམ་རྒྱུན་ཡིན་ན་ད་ཅིག་ང་ཚོའི་གི་སྤུ་གུ་ངོ་ཤེས་ཀྱི་ཡོད་རེད་པས་ལབ་དུས། ཡང་གཏིང་ཟབ་པོ་ཅིག་ང་རང་ཚོ་ཕྲུ་གུ་སྐོར་ལ་ཡ་ཤེས་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་འདི་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ཕ་མ་སུ་ཡིན་ནའི་རེད་བ། ང་ཚོའི་གི་ཕྲུ་གུ་མཉམ་པོ་དུས་ཚོད་ཡག་པོ་ཕྱིན་བཏང་། འདི་ནས་ད་ལྟ་ཁྱེད་རང་གིས་དྲི་བ་དྲིས་པ་ནང་བཞིན་རེད། དངོས་གནས་ད་དུས་ཚོད་འདི་འདྲའི་ཅིག་ལ་ཡ་ཕ་མ་ཅིག་ལ་ཧོབ་ཏ་འདི་འདྲ་ལས་ད་འདི་ང་ཚོ་ག་པར་རག་ལས་ཀྱི་རེད་ན། ནམ་རྒྱུན་དུ་ནས་ཁྱིམ་ཚང་ནང་ལོགས་ལ་ཁྱིམ་ཚང་གི་ཨ་ནི་ད་དེ་རི་མོ་བྱེད་རོགས། ང་ཚོའི་ནམ་རྒྱུན་སེམས་ཁམས་རིག་པའི་ནང་འདི་ལ་family pattern ད་pattern འདི་ལ་རག་ལས། ད་རི་མོ་འདི་རེད་བ། ནམ་རྒྱུན་ང་ཚོའི་གི་ཕྲུ་གུ་དངོས་གནས་ལྷོད་ཡངས་བཞག་དོ་སྣང་ཞེ་དྲག་མ་བྱེད་དེ་འདྲས་བྱེད་པ་ཡིན་ན་ད་རེས་དཔེ་དཀའ་ལས་ཁག་པོ། ད་ཁྱིམ་ཚང་དེ་ད་ནམ་རྒྱུན་ཁྱིམ་ཚང་དེ་ཅིག་ཕ་མ་ཚོས་འགན་འཁྱེར་བྱས་རེད་བ། ཅིག་རེའུ་མིག་བཟོས་དེ་འདྲས་ཀྱི་རེད་བ། འཆར་གཞི་སྒྲིག་དེ་འདྲས་ཀྱི་ཁྱིམ་ཚང་དེ་བསྐྱང་གི་ཡོད་ན་ནི་ད་རེས་དངོས་གནས་དུས་ཚོད་སྐྱིད་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་ནི་ད་རིང་ད་ང་ཚོ་ཕ་མ་སྣ་ཚོགས་ཡོང་གི་རེད་བ། སྣ་ཚོགས་ཡོང་བྱས་རིགས་གཅིག་ལ་ནི་དངོས་གནས་ད་ལྟའི་གི་སློབ་གྲྭ་སྒོ་བརྒྱབ་བྱས་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། རིགས་གཅིག་ལ་ནི་དེ་དངོས་གནས་སྐྱིད་པོ་ཡོད་རེད། དུས་ཚོད་དེ་འདྲའི་ད་རག་ཆོག་ཨ་བསམ་སྒུག་བསྡད་རྒྱུ་ཅིག་ད་རེས་རག་རེད་བ། དེ་འདྲ་ཡིན་དུས་ད་ཅིག་ད་ང་ཚོ་འདིར་མ་ལྟོས་པའི་ད་འགོ་ཚུགས་ཐུབ་མཁན་དེ་གས་ཁོ་རང་ཚོ་ཅིག་གདོང་ལེན་གནང་སྟངས་དེ་ཤེས་ཙང་གནང་གི་རེད། ད་ང་ཚོས་གནང་མ་ཐུབ་མཁན་དེ་གས་ཡིན་པ་ཡིན་ན་ད་གལ་ཆེ་ཤོས་འདྲ་བོ་ཅིག་དེ་རེད་ཤག་ང་ཚོའི་ཐོག་མ་དེ་ལ་ཡ་དང་པོ་སེམས་ནང་ལ་ཡ་ང་ཚོའི་གི་བསམ་བློ་བཏང་སྟངས་འགྱུར་བ་དེ་ག་རེ་བཏང་དགོས་འདུག་ཟེར་ཞུས་པ་ཡིན་ན། ཕྲུ་གུ་ལ་ཡ་དཀའ་ངལ་མ་ཡོང་ཡ་ལ་ང་ཚོའི་ད་ལྟ་སློབ་གྲྭ་སྒོ་བརྒྱབ་རེད་མ་གཞི་གུང་སེང་མ་རེད། དེ་ང་ཚོའི་མང་ཆེ་ཁ་རྒྱུན་ནས་གུང་སེང་དང་ད་གུང་སེང་དང་ག་དེ་གུང་སེང་ཞུས་པ་ཡིན་ན་ནི་ཕྲུ་གུ་ཚོ་དངོས་གནས་ད་རང་བྱོལ་བྱས་བསམ་བློ་འཁོར་གྱི་མ་རེད། ད་སྐྱིད་པོ་བཏང་ཡ་ད་རེད་བ། འདི་བུ་ཚོ་ཐོག་ཡོང་གི་རེད་བ། དེ་ཡིན་ཙང་ང་ཚོའི་དང་པོ་དེ་ཕྲུ་གུ་ཚོ་ལ་ཡ་གསལ་བཤད་བྱེད་ཡ་གལ་ཆེན་པོ་རེད་ཤག་ད་ལྟ་འདི་གི་རྐྱེན་པས་སློབ་གྲྭ་སྒོ་བརྒྱབ་རེད། སྒོ་བརྒྱབ་ནས་ཁོར་ཡུག་འགྱུར་བ་ཐེབས་རེད། ད་ཁྱེད་ཚོ་ཁྱིམ་ཚང་ནང་ལ་སློབ་སྦྱོང་བྱེད་ཡ་རེད་ཟེར་བ། འདི་གཅིག་རེད། འདི་གྲ་སྒྲིག་བྱེད་ཐུབ་ཡིན་ན་ཕྲུ་གུ་དེ་ཚོས་གདོང་ལེན་གནང་ན་སོ་སོར་རྒྱབ་སྐྱོར་རག་གི་རེད་བ། ཁྱིམ་ཚང་དེ་ལ། འདི་གཅིག་རེད། གཉིས་པ་དེ་ནས་ད་ལྟ་ད་མཁས་དབང་མང་ཆེ་གིས་གསུང་གི་ཡོད་རེད། ཁྱིམ་ཚང་ནང་ལ་རེའུ་མིག་ཅིག་བཟོ་ཡ་དཔེ་གལ་ཆེན་པོ་རེད། ག་ཟེར་ན་ཕྲུ་གུ་ཚོ་ལ་ཡ་རེའུ་མིག་གི་གོམས་གཤིས་དེ་སློབ་གྲྭས་བསྐྲུན་ཡོད་རེད། ང་ཚོ་ཆུ་ཚོད་ད་6་པ་ནས་ཡར་བཞེངས་ཞལ་འདོན་བྱས། དེ་ནས་ཡང་ཆུ་ཚོད་9་པ་ལ་ཡར་འདོན་འཛོམས་བྱས། དེ་ནས་འཛིན་གྲྭ་ཕྱིན། དེ་འདྲས་ཅིག་ཡོད་རེད་བ། དེ་ཡིན་ཙང་ནི་ཕ་མ་ཚོས་ཀྱིས་འདི་ཁེ་བཟང་ལེན་བྱས་རེའུ་མིག་དེ་ཁོང་ཚོ་གོམས་གཤིས་ཡོད་ཙང་ང་རང་ཚོའི་ཁྱིམ་ཚང་ནང་རེའུ་མིག་ཅིག་བཟོས། ད་དུས་ཚོད་གཉིད་ཁུག་ཡ་མང་པོ་ཅིག་གནང་བ་ཡིན་ན་ཆུ་ཚོད་9་པ་ནས་བཟོས་བཞག་ནས་འགྲིག་ར། 9་པ་ནས་བཟོས། ཕྲུ་གུ་ལོ་ལ་བལྟས་བྱས། ལོ་ཆུང་ཆུང་དེ་ཚོ་ལ་ཡ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་གི་བྱེད་སྒོ་དེ་འདྲས་བཟོས། དེའི་ནང་ལ་ཨ་ནི་སློབ་གྲྭའི་སློབ་ཚན་དང་ཡང་འབྲེལ་བ་ཡོད་པ། ཡང་ཁོ་རང་ཚོ་གི་བསམ་བློ་བཏང་བྱས་ཡང་དེ་འདྲས་ཁོ་རང་ཚོ་གི་སྒྱུ་རྩལ་རེད་བ། འཕེལ་ཡ་དེ་འདྲའི་སྒང་ལ་creative activity དེ་འདྲའི་བཙུགས། དེ་འདྲའི་བྱས་བྱས་ཨ་ནི་དཀྱིལ་ལ་བར་གསེང་དེ་འདྲ་བཟོས་པ་ཡིན་ན། ད་ཡིན་ནའི་འདི་བཤད་དུས་ལས་སླ་པོ་ཡོད། ད་ཡིན་ནའི་ད་ང་རང་ཡང་ཨ་མ་བྱེད་རེད་བ། འདི་ལ་ཡང་ང་ཚོའི་འགྱུར་བ་འགྲོ་ཡ་ཡོད་རེད་བ། ཕྲུ་གུ་གི་གནས་སྟངས་ལ་ལྟ་གི་ལྟ་གི་བྱས་བྱས་འགྱུར་བ་བཏང་། ད་ག་ནང་བཞིན་གྱི་ཉི་མ་དང་པོ་གཉིས་པ་ལ་ལམ་སང་ཡོང་མ་རེད། ཡིན་ནའི་ག་ལེ་ག་ལེ་ག་ལེ་དེ་འདྲས་བྱས་པ་ཡིན་ན་ཕྲུ་གུ་ཚོ་གོམས་གཤིས་དེ་ལེན་བྱས་ཨ་ནི་ཁོ་རང་བཞིན་གྱི་ཅིག་ཆགས་འགྲོ་གི་རེད། དེ་ཡིན་ཙང་ང་ཚོའི་གི་ལམ་སང་ཨ་ནི་མ་འགྲུབ་དུས་གཡུག་བཞག་རྒྱུ་མི་འདུག་ར། ལམ་སང་give up མ་བྱེད་པ་བྱས་དེ་ལ་གདོང་ལེན་གནང་བྱས་ཨ་ནི་ཨུ་ཚུགས་རྒྱབ་བྱས་བྱས་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་དེ་ཅིག་བྱེད་ཐུབ་ཀྱི་རེད། དེ་ཡིན་ཙང་ད་ད་རིང་གི་གོ་སྐབས་གཅིག་ད་ལྟ་ཁྱེད་རང་གསུངས་ནང་བཞིན་སློབ་སྦྱོང་ད་གལ་ཆེན་པོ་རེད། སློབ་སྦྱོང་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོ་འཛིན་གྲྭ་8་པ་མ་ལྟ་བུ་ཅིག་ལ་ངས་སློབ་སྦྱོང་རང་ད་ཐད་ཀར་སློབ་གྲྭ་ནང་བཞིན་བྱེད་དགོས་མ་རེད་བསམ་འདུག་ཁྱིམ་ཚང་ནང་རེད་བ། འདི་དང་འབྲེལ་བ་ཡོད་པའི་གི་དཔེ་བཞག་ན་ཚན་རིག་གི་ལྟ་གྲུབ་དེ་འདྲས་མང་ཆེ་ང་ཚོའི་གི་ཐབ་ཚང་ནང་བསླབ་ཡ་ཡོད་རེད་བ། ད་ག་ནང་བཞིན་ཁྲུས་ཁང་ནང་ཡོད་རེད། ད་ག་ནང་བཞིན་ད་འཕྲུལ་ཆས་དེ་གའི་ཚང་མ་རེད་བ། དེ་ནང་ལ་དུག་ལོག་བཀྲུ་ཡ་གི་མ་ཤིན་དེ་གའི་ནས་ཕྲུ་གུ་ཚོ་བསླབ་ཡ་ཡོད་རེད་བ། ཚོད་ཚོད་དཀར་ཡ་དེ་འདྲས་བྱས་བྱས་བཀྲུས་དེ་འདྲས་ཀྱི་ཕྲུ་གུ་ལ་ཡ་ཨ་ནི་concept གི་ཐོག་ནས་ཕྲུ་གུ་གི་ཨ་ནི་logical faculty ལབ་དུས་རྒྱུ་མཚན་གྱི་ཁ་ཆེ་འདི་ཕྱིན་ན་འདི་ག་ཅི་ནི་གློག་འབར་གྱི་རེད། དེ་འདྲས་ཀྱི་བསླབ་ཡ་དེ་ཚོ་དངོས་གནས་གལ་ཆེན་པོ་གཅིག་རེད་ཤག་ད་ད་ལྟའི་དུས་ཚོད་དེ་གལ་ཆེ་ཤོས་དེ་ད་ཅིག་ཕྲུ་གུ་དང་ཕ་མ་ཉེ་བོ་ཆགས་ཡ་ལ་དེ་ངས་དངོས་གནས་གཙོ་བོ་རེད་བསམ་གྱི་འདུག་དེ་ཉེ་བོ་ཆགས་ནི་ཕྲུ་གུ་ཡག་པོ་བྱས་ནས་ཕ་མ་ཚོས་ཀྱི་ངོ་མཁྱེན་པ་ཡིན་ན་ཨ་ནི་ཕྲུ་གུ་དེ་ལ་སྐྱེ་སྟོབས་ཀྱི་ནུས་པ་ག་རེ་ཡིན་མིན་ཕ་མ་དེ་གིས་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་གཞན་ད་ལྟ་ཕ་མ་ཕྲུ་གུ་ཞེ་དྲག་མཉམ་དུ་བསྡད་ཀྱི་ཡོད་མ་རེད། སྡོད་ཁང་ལ་ཡར་བཏང་ཨ་ནི་ཕྲུ་གུའི་སྐྱེ་སྟོབས་དང་དེ་འདྲའི་ཞེ་པོ་འགོ་ཚུགས་མ་ར། དེ་ཡིན་ཙང་ང་ཚོའི་ད་ལྟའི་དུས་ཚོད་དེ་ལ་འདི་གལ་ཆེན་པོ་བྱས་གཅིག་རེད་བ། ཨ་ནི་དེ་ནས་ད་ཆེ་ཕྲུ་གུ་རྒན་པ་དེ་གས་ལ་ཡ་ཏིས་ཅིག་ད་དེང་སང་དུས་ཚོད་ར་དུས་རབས་21་གི་འཕྲུལ་ཆས་དུས་ཚོད་རེད། ཨ་ནི་འཕྲུལ་ཆས་ཀྱི་བརྒྱུད་ནས་ཁོང་ཚོ་ལ་ཡ་ཅིག་ཞིབ་འཇུག་བྱེད་ཡ་ར། ཁོ་རང་ཚོ་དབྱིངས་ཡོད་པའི་བརྗོད་གཞི་ཅིག་སྐད་ཆ་དྲིས། ཨ་ནི་འདིའི་སྒང་ལ་ཚད་དང་ལབ་བྱས་ར་འདི་བྱས། ད་ང་ཚོའི་གི་འཕྲུལ་ཆས་འདི་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ཕྱོགས་གཅིག་ནས་བསླབ་བྱ་ལེན་ཡ་དང་ཕན་ཐོགས་མང་པོ་ཡོད་དེ། ད་དེ་ལ་ཚུར་ཕྱོགས་དེ་ཉེན་ཁ་མང་པོ་རེད། ཉེན་ཁ་དེ་གས་ད་ཕ་མ་ཚོས་ཀྱི་ཡང་སོ་སོའི་སྤུ་གུ་ཚོ་ལ་ཡ་མཉམ་དུ་རེད་བ། དེ་ཚོ་བྱེད་དུས་ག་ནས་ཨ་ནི་ཅིག་ཧོབ་ཏ་ཧོབ་ཏ་ལྟ་ཡ་དེ་འདྲའི་གལ་ཆེན་པོ་རེད་བ། ཨ་ནི་སྐད་ཆ་དྲི་ཡ། ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་དེ་འདྲའི་ལ་མ་འགྲོ་ཨ་ལབ་སྔོན་ནས་རེད་བ། ལམ་སྟོན་དེ་འདྲ་བྱེད་བྱས། ཨ་ནི་དེ་ཚོའི་ཉེན་ཁ་ཡོད་རེད། ཨ་ནི་ཁོ་རང་ཚོ་མང་ཆེ་ད་ཁོ་རང་ཚོ་མཁྱེན་གྱི་རེད། སློབ་གྲྭའི་གི་ཨ་ནི་གློག་ཀླད་རྒན་ལགས་ཀྱིས་ག་ལ་གང་འཚམ་བསླབས་ཤག་ཁོ་རང་ཚོ་རེད་བ། དེ་ཡིན་ཙང་དེ་ཚོ་གལ་ཆེན་པོ་རེད། དེ་གས་ཨ་ནི་ཕ་མའི་གིས་ཡིན་ཤག་ཤག་མ་བྱེད་པ་བྱས། དེ་གས་བསླབ་ཡ་དེ་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཚོ་ལ་ཡ་བསླབ་ག་འགྲོ་དུས་དངོས་གནས་དང་པོ་དེ་ལ་སྣང་བ་འགྲོ་གི་མ་རེད། རྣམ་འགྱུར་ཁྱད་མཚར་པོ་བསྟན་གྱི་རེད་དེ། ཡིན་ནའི་ང་ཚོའི་ལས་འགན་སེམས་ཤུགས་མ་ཆག་ནས་ཨུ་ཚུགས་བརྒྱབ་ནས་ལབ་ཡ་རེད། ལབ་ཡིན་ན་ཁོ་རང་ཚོའི་སེམས་ནང་ལ་བཞག་བྱས། ཨ་ནི་དུས་ཚོད་གཅིག་ལ་ཡ་ཁོ་རང་ཚོས་མགོ་ཚོས་ཀྱི་རེད། དངོས་གནས་ཅི་ཅི་གཅིག་ལ་འདི་འདྲའི་བྱུང་ཤག་འདི་གི་རེད་འདུག་ཨ་ཟེར་ལབ་ནས་ང་འདི་ཧ་གོ་གི་རེད་བ་ཅིག་མེད། ཨ་འདྲ་གསུང་གི་རེད། ད་ཁོ་རང་འདི་གཅིག་གལ་ཆེན་པོ་རེད་ཤག་དེ་ནས་སྤུ་གུ་ཚོ་ལ་ཡ་དུས་ཚོད་བཏང་བྱས་ཨ་ནི་ཁོ་ཚོའི་གི་བཀའ་མོལ་ཉན་ཡ་གལ་ཆེན་པོ། ད་ང་ཚོས་བཤད་ཡ་ཉུང་བ་བྱས། ཕ་མ་ཚོས་ཁོ་རང་ཚོས་ཚུར་མང་ང་བཤད། ཨ་ནི་དེ་ཚོ་ལ་ངོས་ལེན་བྱས། འོ་དེ་ཚོ་གནང་ན་ངས་འདི་བསམ་གྱི་འདུག་ད་ལྟའི་གི་སྒོ་བརྒྱབ་པའི་དུས་ཚོད་དེ་སློབ་གྲྭ་ཕྱིན་མེད་ནའི་མཐོ་ཤོས་འགྲོ་གི་མ་རེད། ག་ཟེར་ན་ང་ཚོའི་གི་སློབ་སྦྱོང་འདི་རྡོག་རྡོག་འདི་ཞུས་པ་ཡིན་ན་ང་ཚོའི་གི་སྒྱུ་རྩལ་ཁ་ཤས་ཡོད་རེད་བ། སྒྱུ་རྩལ་འདི་གས་ལ་ཡ་ད་དཔེ་བཞག་ན་ཁི་རི་ཨེ་ཊི་བི་ཊི། ཁི་རི་ཨེ་ཊིབ་བཟོ་ཡ་གཅིག་གལ་ཆེན་པོ་འདི་སློབ་གྲྭའི་དུས་ཚོད་རག་གི་མ་རེད། ད་ལྟ་འདི་རག་གི་རེད། ད་ག་ནང་བཞིན་གྱི་རྒྱུ་མཚན་དང་ལྡན་པའི་ལས་ཀ་བྱེད་ཡ་དེ་འདྲ་ཡོད་རེད་བ། ཨ་ནི་ཅིག་ལྡུམ་ར་དེ་འདྲ་ཡོད་ན་ད་ང་ཚོའི་ཕ་མ་ཚོ་ལ་ཡང་དངོས་གནས་མི་གཞན་པ་ལས་ལྷག་ག་ཡོད་སྐྱོ་དེ་ག་རེ་ཡོད་རེད། གཞིས་ཆགས་ཁག་ལ་ཞིང་ཁ། ཨ་ནི་ཁྱིམ་ཚང་གི་མདུན་ལ་ཡ་འདི་ཡོད་རེད་བ། ག་ས་ཀི་ཅན་གར་ཌེན་དེ་འདྲ་གཞན་པ་ལ་ཡོད་མ་རེད། ཨ་ནི་དེ་ཚོའི་ནང་ལོགས་ལ་ཁོང་ཚོའི་གི་ག་ས་སློབ་གྲྭ་བསླབ་པ་དེ་གས་བེད་སྤྱོད་མང་པོ་བཏང་ཡ་འདུག་བ། འོ་དེ་འདྲ་རེད་ཤག་བསམ་ཤེས། ལགས་སོ། ད་ཡང་སྐབས་རེ་ཨེ་འདྲ་ཡོང་གི་འདུག་སྤུ་གུ་ཁ་ཤས་ཡང་ཕྱི་གི་རྣམ་འགྱུར་གྱི་ཐོག་ནས་ཡང་སོ་སོའི་གི་ཡང་སེམས་ནང་ལ་དཀའ་ངལ་ཡོད་པ་དང་སྡུག་བསྔལ་ཡོད་པ་དེ་འདྲས་ཤོད་མ་ཐུབ་པ་བྱས་བྱས་སོ་སོའི་སེམས་ནང་ལ་སྦས་བྱས་སྡུག་བཞག་མཁན་དེ་འདྲས་ཡོང་སྲིད་པ་རེད། དེ་འདྲ་བྱེད་དུས་ཙམ་པ་ལ་སྤུ་གུ་གི་དཀའ་ངལ་འདི་ཨ་ནི་ཕ་མ་དེ་ཚོས་ཀྱི་ཨ་ནི་ཅིག་རྟོགས་ཐབས་ལ་ག་རེ་བྱེད་དགོས་ཡོད་པ་དང་རྒྱུན་དུ་ཨ་ནི་ཅིག་སྤུ་གུ་གསོ་སྐྱོང་སྐབས་སུ་དེ་འདྲའི་རིགས་ལ་ཡང་དོ་སྣང་ཆེ་ཙམ་ག་འདྲ་བྱས་ནས་གནང་དགོས་ཡོད་ན། ད་འདི་དངོས་གནས་ང་ཚོའི་ཕ་མའི་ལས་འགན་ཆེ་ཤོས་ཅིག་རེད་ཤག་རེད་བ། ང་ཚོའི་གི་ཕ་མའི་གི་ད་སྔས་མ་བཤད་རྒྱུན་ལ་ཡ་འདི་ཡོད། ད་ང་ཚོའི་ལས་འགན་ལབ་ན་ཞལ་ལག་ཕུལ་ཡ། གོས་གཡོག་ཡ། འདི་གས་རེད་བ། འདི་ཚོ་གལ་ཆེན་པོ་རེད། ཡིན་ནའི་འདི་ལས་གལ་ཆེ་ཅིག་ད་ད་ལྟའི་དུས་ཚོད་ལ་ཡིན་དུས་ག་ནས་ད་སྤུ་གུ་གི་སེམས་ཁམས་ཀྱི་གནས་སྟངས་དེ་རེད་བ། སེམས་ཁམས་འདི་ཨ་ནི་སེམས་ཁམས་ཀྱི་ད་འཕེལ་རྒྱས་ཡིན་ནའི་རེད། འདི་གནང་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ང་ནས་ང་ཚོའི་གི་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ད་ང་ཚོའི་གི་སྤུ་གུ་ལ་ཡ་ད་ཁྱིམ་ཚང་འདི་གི་ཨ་ནི་འདི་ལ་རག་ལས་ཀྱི་རེད། Family Dynamic ལབ་དུས་ག་ནས་ང་ཚོའི་གི་ཁྱིམ་ཚང་འདི་ནང་ལ་པཱ་ལགས་ཨ་མ་ལགས་དང་སྤུ་གུ་བར་ལ་འབྲེལ་བ་གནང་སྟངས་ཡོད་རེད་བ། ང་ཚོའི་གི་སྤུ་གུ་གསོ་སྐྱོང་དང་དེ་ཚོ་རང་བཞིན་ལ་ཞིག་འགྲོ་ཤག་རེད་བ། དེ་འདྲའི་ཞེ་དྲག་དོ་སྣང་གནང་གི་མི་འདུག་བ། དེ་འདྲའི་ཡིན་དུས་ད་ད་རིང་དུས་ཚོད་འདི་གི་ང་ཚོ་ལ་ཡ་བསླབ་བྱ་ཅིག་རེད་བ་སླེབས་རེད། འོ་ངའི་ཁྱིམ་ཚང་འདི་ག་འདྲས་ཅིག་ཡིན་ན། ད་ང་ཚོའི་ཁྱིམ་ཚང་འདི་འདྲའི་བུ་སྟོབས་ཁ་ཆེན་ཆགས་ཡོད་ན་གཞན་པ་ཅིག་ཆགས་མི་འདུག་དེ་ག་རེ་བྱས་ནས་ཡིན་ན། ད་དེ་ཆེད་དུ་སོ་སོ་ཡང་བསྐྱར་དེ་ཕྱིར་བ་དཔྱད་པ་བྱེད་ཡ་རེད་དོ། དཔྱད་པ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ག་ནས་ད་རིང་ཁྱེད་རང་གསུངས་པ་ནང་བཞིན་ཁྱིམ་ཚང་འདིའི་གནས་སྟངས་ཀྱིས་སྤུ་གུ་ལ་གནས་སྟངས་དེ་ཁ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 ་སླེབས་ཀྱི་རེད། ད་སྤུ་གུ་རིགས་གཅིག་ལ་ཡ་བཀའ་མོལ་བཤད་ས་ཅིག་མེད་དུས་ཁྱེད་རང་གསུངས་པ་ནང་བཞིན་རེད། བུ་སུ་དོག་པོ་དང་དེ་འདྲའི་ཆེ་བ་ཡིན་ན། ད་འདི་ལ་ཡ་ང་ཚོའི་གི་ད་ད་ལྟ་བྱུང་ན་ད་ཁྱིམ་ཚང་རང་གི་ཁོར་ཡུག་བསྐྲུན་བྱས་རེད་བ། ཨ་མ་ལགས་དང་པཱ་ལགས་ཀྱིས་འདྲའི་གསུང་ཡ་རེད། ད་དེ་ཚོ་ལ་ལས་ཀ་ཞེ་པོ་ཡོད་རེད་ད་རེད་བ། སོ་སོ་ཡིན་ནའི་མཚམས་མཚམས་པཱ་ལགས་ཡིན་ནའི་མར་བབས་དགོས་རེད། སྤུ་གུ་ནང་བཞིན་བྱེད་དགོས་རེད་ད། ཁོ་རང་བུ་དེ་དང་བུ་མོ་དེ་སུ་ཡིན་ནའི་ཨ་མ་ལགས་དང་ཚང་མ་དེ་འདྲ་བོ་ཅིག་ལ་མར་བབས་བྱས་ན་ཁོ་ཚོས་ང་ཚོ་ཁོ་རང་ཚོ་གི་མཉམ་པའི་དུས་དེ་ལ་བབས་ཀྱི་ཡོད་དུས་བཀའ་མོལ་དེ་ཚོ་གསུང་ཐུབ་རེད་བ། ད་ཡང་ང་ཡར་མཐོ་ཤོས་འདྲ་བོ་ད་ཁྱིམ་ཚང་དེ་གི་དབང་ཆེ་ཤོས་འདྲ་བོ་ཅིག་ཡིན་མདོག་མདོག་བྱས་ན་སུ་ཡིན་ནའི་གསུང་ཐུབ་མ་རེད། དེ་ཡིན་ཙང་ད་འདི་ལ་ང་ཚོ་གཏམ་བརྗོད་དང་མ་སོ་ནས་རེད་བ། ང་རང་ཚོ་ལ་ཞེ་པོ་བྱེད་ཡ་ཡོད་རེད་ད། འཁྲབ་དེ་ད་འདི་གའི་ངོས་འཛིན་གནང་ན་དང་པོ་དེ་ངོས་འཛིན་ཐེབས་དགོས་རེད་བ། ཚོ་ཁྱིམ་ཚང་ག་འདྲ་ཡིན་པ་ཅིག་ངོས་འཛིན་མ་ཐེབས་ན་ཡང་ལམ་སྟོན་དེ་ཚོ་འགྲོ་གི་མ་རེད། ཁྱིམ་ཚང་དེ་ངོས་འཛིན་ཐེབས་ན་ཨ་ནི་སོ་སོ་དེ་འདི་པ་བའི་ལམ་སྟོན་དེ་ཏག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 ་བྱེད་ཐུབ་ཀྱི་རེད། འདི་ཞུ་ཡ་ཡིན། དེ་ཡིན་ཙང་ད་ད་ལྟ་སྤུ་གུ་ཚོ་ལ་ཡ་གང་ལྟར་ད་ད་ལྟའི་དུས་ཚོད་དེ་ལ་དང་པོ་ཨ་ལས་དུས་ཚོད་ད་ག་རང་གི་སྤུ་གུ་བུ་ཚོ་དོག་པོ་བཟོས་ཡོད་རེད། སྔས་མ་ནང་བཞིན་ཕྱི་ལོགས་འཁྱམ་ཡ་ཡོད་མ་རེད། འགྲོ་ཡ་མེད་དུས། དེ་ཡིན་ཙང་ང་ཚོ་རྒན་པ་ཚོས་ཀྱིས་ང་ནི་བསམ་ཤེས་གནང་ཡ་རེད། བསམ་ཤེས་གནང་བྱས་དངོས་གནས་ཁོ་ཚོ་ལ་ཡ་ད་ཅིག་བུ་ཚོ་དོག་པོ་མ་བཟོ་ཡ་ལ་ད་སྤྱིར་བཏང་ཆེད་མངགས་ད་བཟོ་དགོས་མ་རེད། ཡིན་ནའི་ང་རང་ཚོའི་གི་སྤྱོད་པ་ལ་ཏིས་འགྱུར་བ་བཏང་བྱས། དུས་ཚོད་ཁ་ཤས་ཅིག་ལ་ཙི་ང་སྤུ་གུ་རང་ལ་བཏང་གི་ཡིན། སྤུ་གུ་དེ་ལ་མར་བབས་བྱས་སྤུ་གུ་དེ་མཉམ་པོ་ད་རྩེད་མོ་རྩེ་རོགས་མེད་ན་རྩེད་མོ་རྩེ་མཁན་བྱེད་དགོས་རེད་ད། རེད་བ། སྔས་མ་ཡིན་ན་གྲོགས་མོ་གྲོགས་པོ་ཡོད་རེད་བ། ད་རེས་འོ་དེ་འདྲས་ཅིག་བྱས་གནང་བ་ཡིན་ན་ནི་ང་ཚོའི་སྤུ་གུ་དེ་ཚོ་ཏིས་གུ་ཡངས་སོན། ད་གུ་ཡངས་ལ་ནས་ག་རེ་ཞུ་བ་ཡིན་ན། བཀའ་མོལ་གནང་ཐུབ་ས་ཅིག་དགོས་རེད། ད་ཡིད་ཆེས་ཀྱི་ངས་དེ་པཱ་ལགས་འདི་བཤད་པ་ཡིན་ན། བཀའ་མོལ་ག་རེ་ཡིན་ནའི་དང་པོ་ཕ་མ་སུ་ལ་ཡིན་ནའི་འདྲོག་གི་རེད། འདྲོག་བྱས་དངོས་གནས་ངའི་བུ་དེ་གི་དཀོན་མཆོག་ང་དྲ་རྒྱ་འདི་འདྲའི་ཅིག་ལ་ཕྱིན་ཡིན་ལབ་ན་རླུང་ལངས་ཀྱི་རེད་ད། ཡིན་ནའི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཧ་མ་གོ་ནས་ཕྱིན་ཡོད་ན་ཨ་ནི་དེ་ལྷོད་ལྷོད་བྱས། བསམ་བློ་ཅིག་རླུང་ལངས་ཡ་དེ་སོ་སོའི་ག་ཅིག་དེ་མར་ཤིབ་བྱས། ཨ་ཙི་སྙིང་རྗེ་ང་རའི་ལམ་སྟོན་བྱེད་ཡོད་མ་རེད། ཧ་མ་གོ་ནས་སྙིང་རྗེ་འགྲོ་ཤག་ད་རེད་རེད་བུ་དཔེ་ཡག་པོ་བྱུང་སོང་། དང་པོ་བསྟོད་ར་བཏང་ཡ་རེད། དཔེ་ཡག་པོ་བྱུང་། ཁྱེད་རང་ཡིད་ཆེས་བྱས་ང་གསུངས་ཡིན་པ། ད་ཧ་གོ་བྱས་ནས་པཱ་ལགས་ལམ་སྟོན་བྱས་འདི་རིགས་ལ་རྩ་བ་ཉིད་ནས་མ་འགྲོ་ཨ། དེ་ལ་ཉེན་ཁ་འདི་ཡོད་ད་དེ་འདི་འདྲའི་ཨོ་ཨེ་འདྲ་བྱས་ནས་ག་ལེ་ག་ལེ་སྤུ་གུ་གི་ཨ་ནི་ཡིད་ཆེས་བསྐྲུན་ཐུབ་ར། ང་ཚོའི་གི་ད་ལྟ་ཕ་མ་ཡིན་པ་ཙམ་གྱིས་སྤུ་གུ་ཡིད་ཆེས་བྱེད་ཀྱི་མ་རེད། ཕ་མ་ཁ་ཤས་ལ་ཡ་གནས་ཚུལ་འདྲ་ཡོང་གི་འདུག་སྤུ་གུ་ཚོས། ངའི་ཨ་མ་ལགས་ལ་ཨ་མ་ལགས་ཚང་མ་ལ་གསུངས་ཤག་རེད། པཱ་ལགས་ཀྱིས་ཚང་མ་ལ་ཁོ་ཚོ་དེ་ནས་སུ་ལ་ལབ་ཀྱི་མ་རེད། དེ་དངོས་གནས་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོའི་གི་སྤུ་གུ་ཚོ་ལ་སོ་སོའི་གི་ཁྱིམ་ཚང་གི་སྤུ་གུ་ཅིག་ཡིན་ནའི་དེ་ལ་ཡ་གསང་བ་ཉར་ཡ་དེ་ཉར་དགོས་ཀྱི་རེད། རེད་བ། དེ་གི་མི་ལ་ཡ་གང་བྱུང་མང་བྱུང་བཤད་བྱས་ན་དེ་སྤུ་གུས་གོ་བ་ཡིན་ན་གསུམ་པ་བྱས་ནས་ཁོ་ཚོའི་གི་ཁ་གྲག་གི་མ་རེད། དེ་གི་ང་ཚོའི་གི་ད་ད་ལྟ་གང་ལྟར་དང་པོ་ད་ར་རེད་བ། དེ་ལ་ཡ་ཟབ་སྦྱོང་རང་འགྲོ་ཡ་རེད་དོ། ཡིན་ནའི་ད་ཟབ་སྦྱོང་འགྲོ་མ་དགོས་པའི་ཐོག་ནས་ང་རང་ཚོའི་གི་དང་པོ་ཁྱིམ་ཚང་གི་ཨ་ནི་གནས་སྟངས་འདི་ག་འདྲས་རེད་དོ། རེད་བ། ང་ཚོའི་ཁྱིམ་ཚང་འདི་ག་འདྲས་ཕྱག་ལས་གནང་གི་འདུག་ཕར་ཚུར་འབྲེལ་བ་ག་འདྲས་བྱེད་ཀྱི་འདུག་འདི་ལ་དངོས་གནས་ཏིས་འགྱུར་བ་བཏང་ན་ཨ་ནི་སྤུ་གུ་སུ་ཡིན་ནའི་ཕ་མ་ཁ་གསང་གི་རེད། ཕྱི་ལོགས་མི་དེ་ལག་པ་འགྲོ་གི་མ་རེད་གཅིག་བྱས། དེ་ནས་ད་ཡིན་ནའི་ང་ཚོའི་ད་དེའི་དབང་དུ་བཏང་ནས་ད་དུང་ང་ཚོའི་གི་གནས་སྟངས་འདི་ཆགས་ཀྱི་རེད། ག་ཚོད་མོ་ག་ཚོད་ང་ཚོའི་སྤུ་གུ་ལ་ཡ་གོ་སྐབས་སྤྲད་ནས་ཡང་ཁོ་རང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཨ་ཙི་ང་ཕ་མ་ཤེས་ཀྱི་མེད་བསམ་ན་ཤེས་ཀྱི་མ་རེད་བ། དེ་ཡིན་ཙང་ནི་ཡང་མདུན་ལམ་སློབ་སྟོན་པ་འབྲེལ་བ་གནང་བྱས། ང་ཚོའི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་གིས་ང་ཚོའི་ད་ལྟ་གྱང་སྦྱར་བྱེད་ར་པོ་སི་ཊར་བཟོས་ཡོད་རེད། དེ་ནང་ལ་ཁོ་རང་ཚོས་ཁ་བྱང་བཏང་། སློབ་གྲྭ་རང་གིས་བཀོད་རྒྱ་བཏང་ཡོད། ང་ཚོའི་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་བཀོད་རྒྱ་བཏང་ཡོད་རེད། ཨ་ནི་སློབ་གྲྭས་དེ་སློབ་སྤྱི་ཁག་ལ་བཏང་གནང་ཤག་འདི་བྱས་ཙང་སློབ་གྲྭའི་མདུན་ལམ་སློབ་སྟོན་པ་ཚོས་ཀྱི་དང་པོ་སོ་སོ་གསལ་བསྒྲགས་དེ་བཟོས་བྱས་སློབ་གྲྭ་ཕ་མ་ཚོ་ལ་ང་ཚོ་ཡོད་ད། ཆུ་ཚོད་འདི་ནས་འདི་བར་དུ་ཨ་ནི་ཁྱེད་རང་ཚོའི་སྤུ་གུའི་སྐོར་ལ་ཡ་སྤུ་གུ་ཡིན་ནའི་རེད། ཁྱེད་རང་ཚོ་སུའི་བཀའ་མོལ་གནང་ནའི་ང་ཚོ་ཡོད་ཟེར་ལབ་འདི་འདྲས་ཀྱི་ང་ཚོའི་ལམ་སྟོན་ཕྱིན་ཡོད་རེད། འདི་ད་ལྟ་འགྲོ་གི་ཡོད་ས་རེད། དེ་ཡིན་ཙང་ཁོ་རང་ཚོ་སློབ་གྲྭ་མདུན་ལམ་སློབ་སྟོན་པ་བཏང་ཆོག་གི་རེད། དེ་མིན་པའི་སློབ་གྲྭ་མདུན་ལམ་སློབ་སྟོན་པ་མེད་པ་ད་ག་ནང་བཞིན་མི་མང་སྤྱི་བཏང་གི་ཤེས་རིག་ལས་ཁུངས་ཀྱི་ང་ཚོ་མདུན་ལམ་སློབ་སྟོན་པ་བཞི་ཙམ་ཡོད་རེད། དེ་ལ་ང་ཚོ་བགོ་བཤའ་བརྒྱབ། དེ་ག་ལ་ང་ཚོའི་ད་ལྟ་མདུན་ལམ་སློབ་སྟོན་པ་གསར་པ་གཉིས་སམ་བྷོ་ཊ་འོག་ལ་བསྐོས་ཡོད་རེད། ཁོ་གཉིས་གཉིས་ང་ཚོའི་འདི་ནང་ཕྱིན་བྱས་ང་ཚོ་མི་དྲུག་ཙམ་ལ་ཁོ་རང་ཚོའི་གི་ང་ཚོའི་གི་འདི་བྱས་ཡོད། ས་གནས་ཆ་བགོས་བྱས་ཡོད་པ། ས་གནས་སོ་སོའི་ཁ་པར་འདི་ག་ལ་ང་ཚོ་འབྲེལ་བ་གནང་ན་འགྲིག་གི་རེད། ང་ཚོ་ཡོད་རེད། སེམས་ཁྲལ་བྱེད་དགོས་མ་རེད། རོགས་པ་བྱེད། ལགས་སོ། ད་ཕ་མ་དང་སྤུ་གུ་བར་གྱི་འབྲེལ་བ་གསུང་དུས་ཙམ་པ་ལ་འདི་དྲན་བྱུང་། ད་ལྟ་ཡང་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ད་ལྟ་སྒོ་རྒྱ་བསྡམས་ཡས་དེ་lock down་3.0་བྱས་བྱས་ད་ལྟ་ད་ཐེངས་མ་གསུམ་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་མ་འོངས་པ་ད་དུང་དེ་ལས་མང་ང་ཆགས་ཀྱི་ཡོད་དམ་མེད་ང་ཚོས་གས་ཞུ་ཐུབ་ཀྱི་མ་རེད། བྱས་ཙང་ད་དེ་འདྲའི་གི་སྒོ་རྒྱ་བསྡམས་ཡས་ཀྱི་དུས་ཚོད་དེ་མང་དྲགས་བྱས་སྐབས་རེ་ཡང་སྤུ་གུ་ཚོ་ཅིག་ཁོང་ཁྲོ་ཚ་བོ་ཅ་ཟིང་པོ་དེ་འདྲའི་རླུང་ལངས་པོ་དེ་འདྲའི་ཡོང་གི་ཡོད་ས་རེད། འདི་མ་ཡིན་པ་ཡང་ཅིག་ཕ་མ་ནང་ཁུལ་ད་བཟའ་ཚང་བར་ལ་ཡང་མ་འཆམ་པ་དང་དེ་འདྲའི་གི་གནས་ཚུལ་རིགས་དེ་འདྲའི་ལྷག་སྲིད་པ་རེད། དེ་འདྲའི་སྐབས་སུ་ད་ཕ་མ་ངོས་ནས་ཡང་སྤུ་གུ་ལ་ཤུགས་རྐྱེན་ངན་པ་དང་མིག་དཔེ་སྡུག་ཅག་ཞིག་མ་སྟོན་ཡག་གི་ཐབས་ལམ་ག་འདྲ་བྱེད་དགོས་ཡོད་པ་དང་། ཨ་ནི་གོང་གི་ད་ལྟ་སྤུ་གུ་ཚོ་གི་དཀའ་ངལ་དེ་ལ་ཡ་ད་ཕ་མའི་ངོས་ནས་གདོང་ལེན་ག་འདྲ་འདྲ་ཞིག་བྱེད་དགོས་ཡོད་ན། ལགས་སོ། ད་དེ་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་འདི་རེད་སྙིང་རྗེ། ད་ང་ཚོ་འདི་སུ་གང་ཡིན་ལ་རང་དབང་ཡོད་མ་རེད་ར། འདི་དུས་ཚོད་འདི་གི་ང་ཚོ་འདྲ་བཟོས་ཡིན་དུས་ག་ནས་དངོས་གནས་ང་ཚོ་ནམ་རྒྱུན་གཤིས་ཀ་འཇམ་པོ་ཡོད་ནའི་དེའི་ཕུ་དོག་པོ་ཆགས་སྲིད་ཀྱི་རེད། ག་འདྲས་ཡིན་ནའི་ཡོང་སྲིད། དེ་ཡིན་ཙང་ད་གལ་ཆེ་ཤོས་འདྲ་བོ་དེ་ཕ་མ་གཅིག་ལ་ཡ་ད་ད་ལྟ་སོ་སོའི་ཨ་བ་སོ་སོའི་ཁྱིམ་ཚང་ནང་ཡོད་དུས་ག་ནས་དངོས་གནས་བཤད་དགོས་ག་ཚོད་ཕུ་སུ་དོག་ནས་རེད་བ། དང་པོ་དེ་ལ་ཡ་དགོངས་པ་བཞེས་ཡ་དེ་འདི་རེད་ཤག་ག་ཚོད་ཕུ་སུ་དོག་པོ་ཆགས་ནས་རེད་བ། ག་དུས་ནས་འདི་མར་སྟོན་ཡ་དེ་བསམ་བློ་བཏང་དགོས་རེད། སྤུ་གུའི་མདུན་ལ་ཡ་མ་སྟོན་པ་བྱས། ར་བཟའ་ཚང་གཉིས་བར་ལ་ཡ་འཆམ་པོ་མ་བྱུང་བ་ཡིན་ནའི་ཚིག་རྩུབ་པོ་གསུང་ཡ་ཡིན་ནའི་དེ་ཚོ་བཀག་བྱས། ར་བ། དེ་བཀག་ནས་ཨ་ནི་ད་ཅིག་དགོང་དག་ཨ་བ་གཟིམ་ཚར་གི་ར། ཨ་ནི་དེ་ཅག་ཁོ་རང་གཉིས་ག་ཚོད་རྒྱག་རེས་རྒྱག་ནའི་འགྲིག་གོ་རེད་ར། དེ་ར་ཨ་ནི་ཡང་གལ་ཆེ་ཤོས་འདི་རེད། ད་སྤུ་གུ་གོ་རྒྱུ་ཡོད་མ་ར། སྤུ་གུས་གོ་བ་ཡིན་ན་དང་པོ་ཁོ་རང་ག་རེ་ཆགས་གོ་རེད། སོ་སོའི་ཕ་མ་ལ་ཡ་གུས་ཞབས་ཡོང་གི་མ་རེད། སོ་སོའི་ཕ་མ་ལ་ཡ་བརྩེ་དུང་ད་ད་དུང་ཐག་རིང་འགྲོ་ར། བརྩེ་བ་སྤྲད་ཡ་དེ་ར། འདི་འདྲས་ཡིན་དུས་ག་ནས་ད་འདི་ང་ཚོས་ཧ་མ་གོ་བའི་ཐོག་ནས་ཁོར་ཡུག་བསྐྲུན་བཞག་གོ་ར། འདི་འདྲས་བྱེད་ཡ། ཡིན་ནའི་རྗེས་ལ་ཡ་ངའི་སྤུ་གུ་ང་དགའ་གི་མི་འདུག་ལབ་ད་འདི་བསམ་བཏང་ཡ་རེད་དོ། དེ་ཡིན་ཙང་ང་ཚོའི་གི་ད་ལྟ་ཁྱེད་རང་འདི་ཡོང་གི་རེད། ཡོང་གི་རེད། ཡིན་ནའི་ཕ་མ་ཚོས་གི་གཟབ་གཟབ་གནང་ཡ་རེད། གལ་ཆེན་པོ་རེད། ག་ཚོད་རླུང་ལངས་པ་ཡིན་ནའི་ད་ཐབས་ཤེས་ཁ་ཤས་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ཡིན་ན་རླུང་ལངས་དུས་ག་ནས་ལམ་སང་སྤུ་གུ་དྲན་ན་ ཡང་བཀག་ཡ་བྱོས་ར། སོ་སོའི་འོ་ད་ང་མིག་དཔེ་སྡུག་ཅག་བསྟན་མེད་ལས་བྱོས་ར། ཡིན་ནའི་ང་རླུང་ལ་ནི་ད་ཡང་རླུང་དེ་ཡང་སྙིང་རྗེ་མོ་ནས་བསྟན་ཡ་ཡོད་ར། རླུང་དེ་ད་ཅིག་སྐད་བཤད་ག་སླེབས། ད་བུ་མོ་པཱ་ལགས་དང་ཨ་མ་ལགས་འཁྲུག་པ་ཤོར་རྩོད་ཤོར། བུ་མོ་སྐད་བཤད་ག་སླེབས་ནས་བུ་བཤད་ག་སླེབས་ཡིན་ནས་ལམ་སང་བུ་དང་བུ་མོ་ལ་ཡ་ད་ལྟ་ཏིས་ཨ་མ་ལགས་སྐད་བཤད་ལ་གྲ་སྒྲིག་མེད། ང་ཏིས་སྐྱིད་པོ་མི་འདུག་ཁྱེད་རང་སྒུག་ཐུབ་ས་རེད། སྐར་མ་10་15་སྒུག་རོགས་བྱེད་ལབ་བྱས་ལམ་སང་ལན་རྒྱག་རྒྱུ་ཡོད་མ་རེད། སོ་དེ་འདྲའི་གསུང་ཡ་ཡོད་རེད་བ། དེ་འདྲའི་གསུང་ན་སྤུ་གུ་ཕར་ཕྱོགས་དེ་ཨུ་ཚུགས་རྒྱག་གི་མ་རེད་བ། སྤུ་གུ་ལམ་སང་མགོ་ཚོས་ཀྱི་རེད་ད། ལང་ཚོ་དར་ནས་ཡག་གི་སྤུ་གུ་དེ་གས་རེད་བ། སེམས་ཚོར་དཔེ་ཤུགས་ཆེན་པོ་ཡོད་རེད། ཁོ་ཚོའི་གི་སོ་སོའི་སྐོར་ལ་ཞེ་དྲག་སེམས་ཚོར་བྱེད་ཐུབ་མ་རེད་ད། ཡིན་ནའི་མི་གཞན་པའི་སྐོར་ལ་ཡ་སྙིང་རྗེ་ཡ་ཕར་ཕྱོགས་ཀྱི་ག་ལ་བར་ཚོར་བ་བྱོས་ར། ཚོར་ཤེས་འདི་གས་དཔེ་འདི་བྱེད་ཐུབ་རེད། ཁོ་ཚོའི་གི་རྟོགས་ཐུབ་རེད། དེ་ཡིན་ཙང་ཁོ་ཚོ་ལམ་སང་མགོ་ཚོས་ཀྱི་རེད། དེ་ཡི་རེད། དེ་ཡིན་ཙང་ཕ་མའི་གི་ངོས་ནས་གི་ད་ག་རང་གནང་ཡ་ཡོད་རེད་བ། གཅིག་རེད། གཉིས་པ་དེ་ནས་བཟའ་ཚང་གཉིས་པ་ར་ད་པཱ་ལགས་གི་ད་ག་རང་གནང་དགོས་རེད། གལ་ཆེན་པོ་རེད། དེ་ནས་ད་དགོང་དག་ད་ཁོ་རང་ཚོ་སྤུ་གུ་མེད་ས་ལ་ཡ་ཁ་འཛིན་བརྒྱབ་ཡིན་ནས་སྐད་ཆེན་པོ་དེ་ནས་མ་བརྒྱབ་པ་བྱས། ག་ཟེར་ན་སྤུ་གུ་ལ་ཞེད་སྣང་ཞེ་པོ་སླེབས་ཀྱི་ཡོད་རེད་ད། དེ་བྱས་ཙང་དེ་གི་སེམས་ཁམས་ལ་ཞེ་པོ་གནོད་ཀྱི་ཡོད་རེད། མི་གཉིས་རྒྱག་རེས་རྒྱག་ཁོ་རང་གཉིས་རྒྱག་རེས་རྒྱག་ཁོ་རང་གཉིས་པོ་རོབ་ལེམ་སོལ་བྱེད་ཀྱི་ཡོད་རེད། ཁོ་གཉིས་ལ་དེ་ཐབས་ལམ་ར། ཡིན་ནའི་ཕ་གིའི་སྤུ་གུ་དེ་ལ་ཡ་དེ་སེམས་ནང་ལོགས་ལ་ཨ་ནི་ཕི་ཡར་ཅིག་ཁི་རེ་ཊི་བྱེད་ཀྱི་རེད། སྤུ་གུ་རིགས་གཅིག་ལ་ཡ་དེ་ཞེད་སྣང་དེ་འདི་འདྲའི་ཆེན་པོ་ཡོད་རེད་དེ། སྤུ་གུ་དེ་སེམས་ཁམས་ན་ཚ་ཆགས་འགྲོ་རེད་ད། Psychosis. They'll start hearing ར། ཨམ་ཅོག་སྐད་གོ་ཡ་འགོ་བཙུགས་རེད། ཨེ་འདྲའི་སྐད་རྒྱག་རྒྱུ་དེ་འདྲ་ར། ཨ་ནི་ཨ་མ་ལ་ཡ་རྡུང་ནས་སི་ཀི་རིམ་བྱེད་རྒྱུ་དེ་གོ་གི་རེད་ད། དེ་བྱས་ཙང་འདི་དཔེ་ཌོ་མེས་ཊིག་ཝའི་ལེན་སི་སྤུ་གུ་ལ་ཨིམ་པེག་དཔེ་སྡུག་ཅག་ཡོད་རེད། དེ་གིས་ཁོ་ཚོའི་གི་སེམས་ནང་ལ་ཡ་ཁྱིམ་ཚང་གི་རྙོག་དྲ་དེ་ཚོ་དཔེ་སྤུ་གུ་གི་སེམས་ཁམས་ཞེ་པོ་གནོད་ཀྱི་རེད། དེ་ཡིན་ཙང་ཕ་མ་ཚོས་ཀྱི་དངོས་གནས་ད་དེ་དངོས་གནས་དང་སོ་སོའི་སྤུ་གུ་བརྩེ་བ་ཡོད་ན་ནི་རེད་བ། ང་གཉིས་བར་གྱི་རྙོག་དྲ་དང་མ་མཐུན་པ་དེ་ཆུང་བ་རེད་བ། རེད་བ། དེ་ད་འདི་གལ་ཆེན་ཆགས་ཀྱི་ཡོད་རེད། ག་ཟེར་ན་ད་མཚམས་མཚམས་ཕྱེད་ཀ་ད་འདི་རེད། ཕ་མ་གཉིས་བར་ལ་ལས་ཀ་བགོ་བཤའ་ཡག་པོ་བརྒྱབ་མ་ཐུབ་རེད་བ། ཨ་ནི་བགོ་བཤའ་བརྒྱབ་མ་ཐུབ་དུས་ཨ་ནི་ལས་ཀ་མང་པོ་བྱེད་ཡིན་བསམ་ནས་སོ་སོ་ཕར་ཕྱོགས་དེ་ཞུ་དེ་འདྲས་བྱེད་ཡ། ད་དེ་ཚོ་དངོས་གནས་ད་དེ་ལ་སྤུ་གུ་དེ་ལ་ཀའུན་སི་ལིང་མ་རེད། ཕ་མ་ལ་ཀའུན་སི་ལིང་དགོས་རེད། དེ་ཡིན་ཙང་ཕ་མ་ཨེ་འདྲས་རིགས་ཅིག་ཡོད་ན་ད་ཁོ་རང་ཚོ་ཤེས་འདོད་ཡོད་ན་ང་ཚོ་སྐད་ཆ་བཤད་ན་འགྲིག་གི་རེད། ག་ཟེར་ན་ཁོ་རང་ཚོ་མཚམས་མཚམས་ཨེ་འདྲས་རེད། མི་གཉིས་དེ་ཁོ་རང་གཉིས་ཕར་ཚུར་ཡག་ག་དེ་མཐོང་ཐུབ་ཀྱི་མི་འདུག་ཨ། སྡུག་ཅག་དེ་རང་མཐོང་གི་རེད་བ། ད་མི་གསུམ་པ་ཅིག་ལ་བཀའ་མོལ་གནང་བ་ཡིན་ན་གསུམ་པ་དེ་ཤེལ་སྒོ་ནང་བཞིན་བྱས་ནས་ཁོ་གཉིས་ཀྱི་ཡག་ག་དེ་སྟོན་གྱི་རེད། ཡག་ག་དེ་སྟོན་དུས་ཨ་ནི་ཁོ་རང་གཉིས་ནས་རེ་ལ་བྱས་ན་ཨ་ལས་ད་ཤེས་གལ་ཆེན་ཆགས་ས་རྒྱལ་རེད་བ། So there were many good point རེད་བ། ཕར་ཚུར་ཡག་པོ་མང་པོ་ཡོད་རེད་བ། དེ་ཚོ་གསུམ་པ་ཅིག་གིས་སྟོན་ཐུབ་དུས་ཡར་རྒྱས་བཏང་ཡ་ལ་ལམ་ཁ་ཡག་རུ་འགྲོ་གི་རེད། ལགས་སོ། ད་ཡང་ད་ལྟའི་གི་ད་ཅིག་ནད་ཡམས་དེ་ག་བ་ག་ས་ལ་འདུག་ཁྱབ་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོ་བོད་པ་ཡང་ད་འདི་ནང་བཞིན་གྱི་འདིའི་དཀའ་ངལ་འོག་ལ་ཚུད་ཡས་དེ་ད་རང་བཞིན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་བྱས་ཙང་ད་ཅིག་གནས་སྟངས་འདི་འདྲའི་ཅིག་གི་འོག་ལ་གལ་སྲིད་ད་ཕ་མ་གང་རུང་ཡང་ན་ནང་མི་སུ་རུང་ཅིག་སྨན་ཁང་ལ་དེ་འདྲའི་གི་ཛ་དྲག་གི་གནས་སྟངས་འོག་ལ་འགྲོ་དགོས་དེ་འདྲ་བྱུང་བ་ཡིན་ན་ཨ་ནི་སྤུ་གུ་ལ་ཡང་ཅིག་སེམས་ནང་ལ་སེམས་ངལ་དང་དེ་འདྲའི་གི་ཡང་ཤུགས་རྐྱེན་སྡུག་ཅག་དེ་འདྲ་ཐེབས་སྲིད་པ་རེད། བྱས་ཙང་ཨ་ནི་དེ་འདྲའི་གི་རིགས་ལ་ཡང་ཅིག་ང་ཚོས་གི་དཀའ་ངལ་གདོང་ལེན་ག་འདྲ་འདྲ་བྱེད་དགོས་ཡིན་ན། ལས་ཁྱེད་རང་གསུང་ཡ་ལ་ཡ་ཕ་མ་གཅིག་ཕ་མ་གང་རུང་ཅིག་ན་ཚ་དེ་ན་བྱས་ཨ་ནི་སྨན་ཁང་ཅིག་འགྲོ་བྱས་ཨ་ནི་སྤུ་གུ་དེ་ལ་ག་འདྲས་བྱེད་དགོས་རེད། ལའང་ད་དེ་འདྲའི་ང་ཚོ་ད་རྒྱ་གར་ལ་ཡིན་ནའི་རེད། ནུབ་ཕྱོགས་ཡིན་ནའི་རེད་ར། སོ་སོ་རྒྱལ་ཁབ་སོ་སོའི་གི་མཐུན་རྐྱེན་ཡོད་རེད། མཐུན་རྐྱེན་དེ་གའི་དང་པོ་ངོ་འཕྲོད་ཡ་གལ་ཆེན་པོ་རེད་བ། དེ་འདྲའི་གནས་ཚུལ་ལ་ད་ཕ་མ་གཉིས་ཀ་ལ་འདྲ་བྱུང་ན་ལྟ་མཁན་ཅིག་མེད་པ་ཡིན་ན་ག་རེ་ག་རེ་བྱེད་དགོས་ཡོད་མེད་ཅིག་རེད་བ། དེ་གཅིག་རེད། དེ་ནས་ང་ཚོའི་གི་ད་དང་པོ་སྤུ་གུ་དེ་གྲ་སྒྲིག་གནང་ཡ་དེ་གལ་ཆེན་པོ་རེད། ཨ་མ་ལགས་དེ་འདྲས་བྱས་ད་ཕ་མ་ཚང་མ་མཉམ་དུ་མཉམ་རུབ་བསྡད་དེ་གོ་ར་ནམ་རྒྱུན་ནས་ཉིན་བྱས་ཨ་ནི་སྤུ་གུ་ཡིན་ནའི་ཁ་བྲལ་ཡ་དེ་ངོས་ལེན་བྱེད་ཐུབ་མ་རེད། དེ་འདྲས་ཡིན་ཙང་ཨ་ནི་སྤུ་གུ་དེ་ལ་གྲ་སྒྲིག་བྱེད་བྱས། རེད་བ། ད་ད་ལྟ་ན་ཚ་འདི་འདྲས་ཅིག་ཐོན་ཡོད་རེད། ཨ་ནི་ནད་རིམས་འདི་གི་རྐྱེན་པས་ཀྱི་ད་ཨ་མ་ལགས་ད་ལྟ་ན་ཡོད་རེད། འདི་བྱས་ཙང་ཡག་ཤོས་འདི་ང་ཚོ་ཁ་ཁ་བསྡད་པ་ཡིན་ན་ཨ་ནི་ང་མགྱོགས་པོ་དྲག་གི་རེད། ཨ་ནི་སྤུ་གུ་ཚོ་ང་རང་ཚོ་མགྱོགས་པོ་ཐུག་གི་རེད། ད་ག་ནང་བཞིན་ཁྱེད་ཚོ་གཞན་པ་ཡང་ན་གི་མ་རེད། ང་ཚོ་ཁྱིམ་ཚང་ཚང་མའི་གི་དོན་དག་ལ་ཨ་ནི་ཁྱེད་ཚོས་ཀྱི་ང་རོགས་པ་བྱེད། ང་ཨེ་འདྲས་ཕར་འགྲོ་གི་ཡིན་རེད་བ། འོ་འདི་འདྲས་ཀྱི་གྲ་སྒྲིག་གནང་པ་ཡིན་ན་ཨ་ནི་ང་ཚོ་ཕར་ཚུར་ཞལ་པར་ཐོག་ནས་སྐད་བཤད་ཡོད་རེད། རེད་བ། ལག་ཐོགས་ཁ་པར་བེད་སྤྱོད་བཏང་བྱས་བཀའ་མོལ་གནང་ཡ་ཡོད་རེད། ཨ་ནི་དེ་འདྲའི་ཡིན་དུས་ཀ་ནས་དེ་འདྲའི་གི་ཐོག་ནས་ཨ་ནི་སྤུ་གུ་གི་ག་ལབ་དགོས་རེད། ད་གྲ་སྒྲིག་གནང་ཨ་ནི་སྤུ་གུ་དེ་གི་ངོས་ལེན་བྱེད་ཡ་གི་ང་ཚོས་གྲ་སྒྲིག་ཅིག་བཟོས་ཐུབ་དུས་ཡང་སྤུ་གུ་དེ་ཚོ་ཆོབ་ ཕྱོགས་གཅིག་ནས་ཡང་འདི་བལྟས་པ་ཡིན་ན་སྤུ་གུ་ཆུང་ཆུང་རེད། མགོ་ཚོས་ཀྱི་མ་རེད་བསམ་ཡང་ཁོང་ཚོ་ང་ཚོ་ལས་ལྷག་མགོ་ཚོས་ཀྱི་ཡོད་རེད། དེ་ཡིན་ཙང་ཁོང་ཚོ་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། འོ་འདི་འདྲ་ཅིག་བཤད་པ་ཡིན་ན་ཁོང་ཚོའི་མགོ་ཚོས་བྱས་ཨ་ལས་ཨ་ནི་ད་པཱ་ལགས་མཉམ་པོ་བཞུགས་ཨ། པཱ་ལགས་མཉམ་པོ་ཨ་ནི་ཁྱེད་རང་གིས་རྒྱབ་སྐྱོར་100%་གནང་ཨ། ཨ་ནི་ཨ་མ་ལགས་སྐབས་སུ་དེ་འདྲས་བྱེད་ཀྱི་ཡོད་པ། ཡང་པཱ་ལགས་ཡིན་ནའི་རེད། སོ་སོ་ནམ་རྒྱུན་ག་རེ་གནང་གི་ཡོད་ནའི་ངས་འདི་བྱེད་ཀྱི་ཡོད། ད་ད་རེས་འདི་པཱ་ལགས་རོགས་པ་བྱེད་ཨ། ཁྱེད་རང་པཱ་ལགས་མཉམ་དུ་འདི་བྱེད། ཡང་མིན་ན་ཨ་མ་ལགས་འདི་བྱེད་ལབ་དུས་སྤུ་གུ་དེ་ཚོ་ཧང་སང་ཡ་ཅིག་ཡོད་རེད་ད། རེད་བ། ཁོང་ཚོས་ཀྱི་ཡང་དེ་འདྲས་དེ་ཚོ་ལ་ཡང་གདོང་ལེན་དཔེ་ཡག་པོ་བྱས་བྱས་ཁས་ལེན་གྱི་རེད། འོ་དེ་འདྲས་ཀྱི་འདྲས་གནང་ཡ་ཡོད་རེད་བསམ་གྱི་འདུག་ད་ཡང་ངའི་གོང་གི་དྲི་བའི་ནང་ལ་ཡང་གནད་འགག་ཆེ་དེ་འདྲས་ལུས་པ་ཡོད་པ་ཡིན་ན་ཨ་ནི་རྒན་གསུང་བ་ནང་ཞུ་ཡིན། ད་རང་ཁྱེད་རང་དྲི་བ་མང་ཆེ་ད་རིང་གི་དུས་ཚོད་འདི་དང་གལ་ཆེན་པོ་དེ་འདྲས་དྲིས་གནང་སོང་། ད་ངས་མཐའ་མ་དེ་འདི་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་དེ་ལ་དངོས་གནས་ཚང་མ་ལོ་སེམས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཡོད་རེད། འདི་ཡོད་རེད། ཡིན་ནའི་ང་རང་ཚོའི་གི་ད་ཅིག་བོད་པའི་གི་ད་ང་རང་ཚོ་ར་སྲོལ་རྒྱུན་ཐོག་ནས་མང་པོ་ཅིག་ཡོད་རེད་ར། དེ་འདྲའི་གི་ཐོག་ནས་ད་ཅིག་དུས་ཚོད་དེ་ཚོ་ཕ་མ་ཡིན་པ་ཡིན་ནའི་དུས་ཚོད་དེ་གའི་ནང་ལོགས་ལ་ཡ་ད་ནམ་རྒྱུན་བྱེད་མ་མྱོང་མཁན་གི་ལས་ཀ་དེ་འདྲའི་སེམས་ནང་བྱེད་དགོས་བསམ་ཡ་དེ་གའི་བྱེད་ཡ་གི་གོ་སྐབས་རེད། དེ་ཚོ་ཁྱེད་རང་ཚོས་ཡག་པོ་བྱེད་པ་ཡིན་ན་ཁྱིམ་ཚང་ནང་ཡོད་པའི་སྤུ་གུ་དེ་གའི་ལ་མིག་དཔེ་ཡག་པོ་ཅིག་ཡོང་གི་རེད་བ། ད་དཔེ་མཚོན་འདྲ་བོ་ཡིན་ན་ཁྱིམ་ཚང་ནང་ལ་ཡ་ད་དཔེ་ཆ་མང་པོ་ཡོད་རེད། ཨ་ནི་ཡི་གེ་ཡག་པོ་ཤེས་ཀྱི་ཡོད་ན་དཔེ་ཆ་དེ་གའི་ཀློག་གནང་ན་རེད་བ། དུས་ཚོད་དེ་འདྲས་བཟོས། དེ་འདྲས་ནང་བཞིན་གྱི་ཡང་སྤུ་གུ་མཉམ་པོ་དུས་ཚོད་ཡག་པོ་བཏང་ཡ་དེ་འདྲས། ད་ག་ནང་བཞིན་གྱི་ཨ་ནི་སྤུ་གུ་ལ་ཡ་ད་ཅིག་སོ་སོའི་ཁྱིམ་ཚང་གི་ལོ་རྒྱུས་བཤད་ཡ་དེ་དཔེ་གལ་ཆེན་པོ་རེད། ག་ཟེར་ན་སྤུ་གུ་མང་པོ་ཅིག་རེད་བ། ཨ་ནི་རང་ཉིད་ལ་ཡ་མ་དགའ་ཡ་འདི་ཡོད་རེད་ད། ང་འདི་ག་རེ་ཡིན་ན་དགའ་གི་མི་འདུག་ལབ་དུས་ད་བྱས་ཙང་ཁྱིམ་ཚང་ལོ་རྒྱུས་བཤད་བྱས་སྔོན་མ་གི་ཨ་ནི་འདི་གའི་དཀའ་ལས་ག་འདྲས་སྐྱོན་མེད་དེ་འདྲས་བྱས་ན་ཁོང་ཚོ་ལ་ཡ་སྤོབས་པ་ཅིག་སླེབས་འདུག་ང་ཁྱིམ་ཚང་འདི་ཡིན། ང་འདི་མི་རིགས་འདི་ཡིན། དེ་འདྲས་བྱས་བྱས་ང་རང་ཚོ་མི་རིགས་ལོ་རྒྱུས་བཤད་ཡ་རེད་བ། དེ་འདྲས་དེ་ཚོ་དུས་ཚོད་ཡག་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ཕ་མ་ཚོ་ལ་ཡ་ད་སྙིང་རྗེ་ག་ལབ་དགོས་རེད། ད་ལྟ་བར་དུ་ད་ཅིག་ཁྱིམ་ཚང་སྐྱོང་སྟངས་དང་དེ་འདྲའི་ལ་ཡ་དེ་ཨ་ནི་མཐོ་ཤོས་དང་དེ་འདྲའི་ཕྱིན་ཡོད་པ་ཡིན་ན། ད་ད་རེས་འདི་གའི་ངེས་པ་རྙེད་པ་ཡིན་ན་ནི་ཨ་ནི་དེ་དེབ་མང་པོ་ཡོད་རེད། དེབ་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ཀློག་གནང་ན་འགྲིག་གི་རེད་བ། དེབ་ཅིག་དེ་འདྲའི་ཀློག་ཡ་ཡོད་རེད། ཨ་ནི་ལམ་སྟོན་དེ་འདྲའི་སྤུ་གུ་གསོ་སྐྱོང་གནང་སྟངས་ཀྱི་རེད་བ། དེ་འདྲའི་ལམ་སྟོན་ཡོད་རེད། ད་ག་ནང་བཞིན་གྱི་སྲོལ་རྒྱུན་ཐོག་ནས་ཀློག་ཡ་ཡོད་རེད། རེད་བ། དེ་ཚོ་ད་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་གའི་ཚང་མ། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཞུ་དུས་ག་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནས་གཙོ་བོ་གཙོ་བོ་དེ་ད་མིག་དཔེ་ཡག་པོ་བསྟན་ཡ་དེ་རེད། ད་ང་ཚོ་ཕ་མ་ཚོ་ཡིན་ན་ང་རང་ཚོ་ཁྱིམ་ཚང་ནང་ལོགས་ལ་མིག་དཔེ་ཡག་པོ། ད་མིག་དཔེ་ཡག་པོ་ལབ་ཡ་དེ་ང་ཚོས་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འོ་འདི་ཨ་ནི་བསྟན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འདི་གཅིག་རེད། ཨ་ནི་དེ་ནས་སྤུ་གུ་ཚོ་ལ་ཡ་སྙིང་རྗེ་ཉེ་བོ་བྱེད་ཡ་དེ་དཔེ་གལ་ཆེན་པོ་ཤག་ཆུང་ཆུང་དེ་འདྲ་ཡིན་ན་ཅིག་དུས་ཚོད་ཏིས་ཏིས་ལ་འཐམ་ཡ་འདྲ་བོ་དང་དེ་འདྲས་བྱས། བཟའ་ཚང་བར་ཡིན་པ་ཡིན་ནའི་རེད་བ། ཨ་ནི་ཅིག་ཡིན་ཤག་ཤག་མ་བྱེད་པ་བྱས། ད་ལྟའི་དུས་ཚོད་ད་ག་དུས་ནས་རེད། ད་དེ་ཡིན་ཤག་ཤག་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་ར། བཟའ་ཚང་བར་དེ་ཡིན་ཙང་ང་ཚོའི་གི་གལ་ཆེན་པོ་དེ་ག་རེ་མཚམས་མཚམས་སྤུ་གུ་དང་ཨ་ནི་བཟའ་ཟླ་སུ་ལ་ཡིན་ནའི་ཧོབ་ཏ་ལ་སར་པ་རའི་སི་དེ་འདྲས་སྤྲད་ཡ་རེད་བ། ཅིག་རེ་བ་མ་རྒྱག་རྒྱུ་དེ་འདྲས་ཁ་ལག་བཟོ་ཡ་འདྲ་བོ་རེད་བ། ཕར་ཚུར་ཨ་ནི་ཅིག་ཕྱག་རོགས་གནང་ཡ་དང་དེ་འདྲས་ཅིག་ནམ་རྒྱུན་གནང་གི་མ་རེད་བསམ་ན་ཡང་ཅིག་ཕ་གིའི་ལས་ཀ་བྱེད་བསྡད་ཡོད་ན་དེ་མ་མཐོང་མདོག་མདོག་མ་བྱེད་པ་བྱས་ཕྱིན་རོགས་པ་བྱེད། ཨེ་འདྲས་བྱེད་པ་ཡིན་ན་སྤུ་གུ་ཚོ་ཡིན་ནའི་མང་པོ་ཡག་པོ་ཤེས་ཀྱི་རེད་བསམ་གི་འདུག་ག་ཟེར་ན་ད་ལྟའི་དུས་ཚོད་དེ་ལ་ད་སྤྱི་ཚོགས་འཕེལ་རྒྱས་ཀྱི་སྒྱུ་རྩལ་ཅིག་ཡོད་རེད་བ། རེད་བ། ཕར་ཚུར་མི་ལ་ཡ་བསམ་ཤེས་བྱེད་ཡ་དེ་ཤེས་ཀྱི་རེད། ཁྱིམ་ཚང་ནས་རེད་བ། ང་ཚོ་དེ་ཚོ་ད་བསམ་ཤེས་བྱེད་ཡ་རེད། གཞན་ཕན་གྱི་བསམ་བློ་དེ་ཁྱིམ་ཚང་ནས་ཤེས་ཀྱི་རེད་བ། ཁྱིམ་ཚང་ལ་ང་ཚོས་དེ་འདྲ་བྱེད་ཀྱི་ཡོད་ན་སྤུ་གུ་ཚོས་དེ་མགོ་ཚོས་འགྲོ་གི་རེད་བ། དེ་ནང་བཞིན་གྱི་ང་ཚོའི་གི་ཨ་ནི་སྤྱི་ཚོགས་འགན་འཁུར་འཁྱེར་ཡ་ཅིག་ཡོད་རེད་བ། དེ་ཁྱིམ་ཚང་ནང་ལ་ཡ་ཁྱིམ་ཚང་གི་སོ་སོའི་ཁྱིམ་ཚང་གི་སྤྱི་པའི་ལས་ཀ་དེ་དེ་ཁྱེད་རང་རེད་ཕ་གི་རེད་མ་ལབ་བྱས་དེ་འཁྱེར་བ་ཡིན་ན་སྤུ་གུ་དེ་གའི་སོ་ཤལ་རི་སི་པོན་སི་བི་ལི་ཊི་དེ་ཚོ་ཤེས་ཀྱི་རེད་བ། དེ་གས་ངས་གལ་ཆེན་པོ་རེད། ཨ་ནི་བརྩི་བཀུར་ཞུ་ཡ་དེ་ད་དངོས་གནས་བཟའ་ཟླ་ཡིན་ནའི་བཟའ་ཟླ་ལ་ད་ལགས་ལབ་ནའི་གལ་ཡོད་མ་རེད། ང་འདྲ་བོ་བྱས་ན་ལགས་ལབ་ཡ་ཆེད་མངགས་སྤུ་གུ་ཡག་པོ་ཤེས་ཡ་ཆེད་ལབ་ཡོད་བ། པད་མ་ལགས་ལབ་ནི་ང་ཚོ་དེ་མ་རེད། ང་ཚོ་ཅིག་འདྲ་ཆགས་པོ་མཐོང་ཡ་མ་རེད། ཙང་ང་ཚོའི་གི་ཕར་ཚུར་དེ་བརྩི་བཀུར་ཞུས་པ་ཡིན་ན་སྤུ་གུ་དེ་ནས་ཕ་མ་ལ་ཡ་ད་ག་རང་རེད་བ། ཕྱི་ལོགས་མི་ལ་ད་ག་རང་ལགས་རྒྱབ་ཡ་ཡིན་རེད་བ། སོ་དེ་འདྲའི་གི་ད་གོམས་གཤིས་ཚང་མ་ང་ཚོའི་གི་ནམ་རྒྱུན་ནས་བཤད་སྲོལ་ཅིག་ཡོད་རེད་བ། དེ་ charity begins at home ལབ་ནི་ད་ཅིག་འོ་འདི་ནང་བཞིན་རེད། ཨལ་ཊུ་རི་ཛམ་གཞན་ཕན་ཡིན་ནའི་རེད་རེད་བ། སྤྱི་ཚོགས་ཡིན་ནའི་རེད། འགོ་ཁྲིད་ཡིན་ནའི་ཚང་མ་ཁྱིམ་ཚང་ནས་ང་ཚོའི་གི་ས་བོན་དེ་བཏབ་ཐུབ་འདུག་བ། འདི་ང་ཚོའི་གལ་ཆེན་པོ་རེད། ཕ་མ་ཚོ་ཕར་ཚུར་དངོས་གནས་བཀའ་མོལ་རྩུབ་པོ་ད་རྩ་བ་ཉིད་ནས་གསུང་ཡ་ཡོད་མ་རེད་ད། རེད་བ། ག་ཚོད་མོ་ག་ཚོད་རླུང་ལངས་པ་ཡིན་ནའི་བཀའ་མོལ་རྩུབ་པོ་གསུང་ཡ་ཡོད་མ་རེད། ཨ་ནི་བཀའ་མོལ་ད་ཅིག་ག་ཚོད་རླུང་ལངས་ཡིན་ནའི་སོ་སོའི་གཟུགས་པོའི་གི་བྱེད་སྟངས་འདྲ་མ་འདྲ་ནི་ད་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་རེད་བ། དབྱིན་ཇིའི་ཚིག་S་ནས་འགོ་ཚུགས་ཡ་དེ་ཁ་ནས་བཏོན་ཆོག་ཆོག་ཡོད་རེད་བ། ཕ་གིར་ལ་སྤུ་གུ་ཆུང་ཆུང་ལ་དེ་འདྲའི་སྦྱོང་བརྡར་ཡོད་རེད་ད། དེ་གི་ ཨེས་དེ་འདི་ལབ་དུས་ཤུ་ལབ་ནས་འདི་ལབ་མ་གཞི་གཞན་པ་དེ་ལབ་བཅུག་མ་རེད་ད། ཁ་སང་ད་ཁོ་ཕ་ཆོས་དེ་གོམས་ཚར་བ། དེ་ཡིན་ཙང་ནི་སའུན་ཌི་གཞན་པ་ཅིག་ལབ་ར། དེ་ནང་བཞིན་ང་ཚོ་བོད་པའི་གི་ཕ་མ་ཚོ་གིས་ད་ག་རང་གནང་དགོས་འདུག་ཚིག་རྩུབ་པོ་དེ་གས་ད་རྩ་བ་ཉིད་ནས་སྤུ་གུའི་ཁོར་ཡུག་ལ་བེད་སྤྱོད་བཏང་ཡ་ཡོད་མ་ད་ག་ཚོད། དེ་ཡིན་ན་ནི་སློབ་གྲྭ་རྫིག་ཤོས་མོ་ག་བ་འགྲོ་ནས་རང་འཇགས་དེ་ད་ཡར་རྒྱས་འགྲོ་ཡ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་འདི་ག་ཟིན་ཡང་ཐུགས་རྗེ་གནང་། ལགས་སོ། ང་ཚོའི་བཅར་འདྲི་ལས་རིམ་དེ་ད་མཚམས་འཇོག་ཞུ་གི་ཡིན། ད་ལྟ་གོང་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་ཀྱིས་ཨ་ནི་དོན་གནད་མང་པོ་ཅིག་གི་ཐོག་ལ་གསུངས་གནང་སོང་། དེ་ཚོ་ད་སྤུ་གུ་དང་ཕ་མའི་ཚང་མ་ངོས་ནས་ཡ་ཨ་ནི་ཅིག་དོ་སྣང་དང་ཨ་ནི་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟའི་གི་ཨ་ནི་དུས་སྐབས་འདི་ལ་ཡ་ད་ཕ་མ་ལྟ་བུ་ཡིན་པ་ཡིན་ན་ད་ཕ་མ་ཙམ་མ་ཟད་པའི་ཨ་ནི་སྤུ་གུ་གི་དགེ་རྒན་ཡང་ཆགས་བསྡད་ཀྱི་ཡོད་རེད། ལམ་སྟོན་པ་ཡང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཕ་མ་ལ་ཨ་ནི་སྤུ་གུ་གི་སློབ་སྦྱོང་ཐོག་ལ་ཡ་འགན་ཁུར་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ལྟའི་གི་ཨ་ནི་གོང་དུ་མེ་ཌམ་སྒྲོལ་དཀར་དབང་མོ་ལགས་ཀྱིས་གསུངས་པའི་གི་ཨ་ནི་གནད་དོན་དེ་ཚོའི་ཐོག་ལ་ཡ་དོ་སྣང་དང་ཨ་ནི་ལག་བསྟར་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ།